གསུམ་པ་ཕྱིར་བཅོས་མི་འཇིག་པའི་རྒྱུ་ཡིན་པ་དགག་པ་ནི་ཟེར། ད་དེ་ས་བཅད་གསུམ་པ་ཕྱིར་བཅོས་མི་འཇིག་པའི་རྒྱུ། ཕྱིར་བཅོས་ཟེར་ན་འདི་ཟེར་བ་རེད། ད་ཁོས་ཟེར་ཡོང་དུས་གོ་ན། དེ་ནས་ན་བ་དང་རྒས་པ་མ་བྱུང་ན་ཤི་ཡས་ཡོད་མ་རེད་ཟེར་བ་རེད། དེ་ནས་ད་ཤི་བ་ལ་དང་པོ་ཡང་ན་ན་དགོས་རེད། ཡང་ན་རྒས་དགོས་རེད་ཟེར། ད་ཤི་བ་ལ་ཡང་ན་ན་ནས་ཤི་དགོས་རེད། ཡང་ན་སྤོ་བོ་ཆགས་ནས་ཤི་དགོས་རེད་ཟེར་བ་རེད། ད་ང་ཚོས་ཐབས་ཤེས་བྱས་ཡོང་དུས་དེ་ནས་ན་རྒྱུ་མེད་པ་བཟོ་ཆོག་གི་རེད། ཨ་ནི་རྒས་འགྲོ་ཡ་མེད་པ་སྤོ་བོ་ཆགས་ཡ་མེད་པ་བཟོ་ཆོག་གི་རེད། སྨན་བཅོས་ཀྱི་ཐོག་ནས། དེ་འདྲ་ཡིན་དུས་ཨ་ནི་འཆི་བ་ཁོ་ལ་སྐྲག་དགོས་ཡ་གང་ཡང་མི་འདུག་ཟེར་བའི་དེ་ནས་བསམ་བློ་དེ་བཀག་པ་ལ། ཕྱིར་བཅོས་མི་འཇིག་པའི་རྒྱུ་ཡིན་པ། ད་ཕྱིར་བཅོས་ཟེར་ན་སྨན་བཅོས་རེད། སྨན་བཅོས་བྱས་ཡོང་དུས་དེ་ནས་ན་རྒྱུ་མེད་པ་བཟོས། རྒས་རྒྱུ་མེད་པ་བཟོས་འགྲོ་དུས་དེ་ནི་འཆི་བ་མེད་པ་ཆགས་རེད། བྱས་ཙང་དེ་ནི་སྨན་བཅོས་དེ་ཡོད་པ་ཡིན་དུས་མི་འཇིགས་ཟེར་ན་ཨ་ནི་ཤི་ཡས་ལ་སྐྲག་གི་མི་འདུག་ཟེར་བ་དེ་བཀག་པ་ནི་ཟེར་བ་རེད། ད་ཁོས་འདི་ལབ་པ་རེད། ཁོས་ཟེར་དུས་གོ་ན། དེ་ནི་ན་བ་དང་རྒས་པ་མེད་ན་ཤི་ཡས་ཡོད་མ་རེད་ཟེར་བ་རེད། ད་ཤི་བ་ལ་ངེས་པར་དུ་ཡང་ན་ཨ་ནི་ན་ནས་ཤི་དགོས་རེད། ཡང་ན་རྒས་ནས་ཤི་དགོས་རེད་ཟེར་བ་རེད། ད་རྒས་པ་དང་ན་བ་ཟེར་མཁན་དེ་ང་ཚོས་སྨན་བཅོས་ཀྱིས་མེད་པར་བཟོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་ནས་ན་བ་དེ་ནི་སྨན་བཅོས་བྱས་ནས་དྲག་ཏུ་བཏང་། དེ་ནས་སྤོ་བོ་ཆགས་རྒས་པོ་ཆགས་ཡ་དེ་ནི་བཅུད་ལེན་གྱི་སྨན་གྱི་ཐོག་ནས་དེ་ནི་རྒས་པོ་ཆགས་ཡ་མེད་པ་དེ་བཟོ་ཡ་ཡོད་རེད་ཟེར་བ་རེད། ད་ཡིན་དུས་དེ་ནི་ན་ཡ་མེད་པར་བཟོ་ཡ་ཡོད་རེད། རྒས་པོ་ཆགས་ཡ་མེད་པར་བཟོ་ཡ་ཡོད་པ་ཡིན་དུས་ཨ་ནི་འཆི་བ་ཡོང་དོན་ཡོད་མ་རེད། བྱས་ཙང་འཆི་བ་ལ་མི་སྐྲག་གོ་ཞེས་ཟེར་ན་ཟེར་བ་རེད། ད་ཁོས་འདི་ལབ་པའི་དེ་འདི་རེད། ད་དེ་ཚང་མ་རྩོད་ལན་གྱི་ཐོག་འགྲོ་དགོས་དུས་ཨ་ནི་རྩོད་པ་འདི་རེད། ད་ཁོས་ཟེར་དུས་ན་བ་དང་རྒས་པོ་ཆགས་ཡ་མེད། རྒས་པོ་མ་ཆགས་ན་ཨ་ནི་ཤི་ཡས་ཡོད་མ་རེད་ཟེར། ད་ན་བ་དང་རྒས་པོ་ཆགས་ཡ་དེ་སྨན་བཅོས་ཀྱི་ཐོག་ནས་མེད་པར་བཟོ་ཐུབ་ཀྱི་རེད་ཟེར། བྱས་ཙང་སྨན་བཅོས་ཡག་པོ་ཞེ་པོ་ཡོད་པ་ཡིན་ཙང་ད་ང་ཚོ་འཆི་བ་ལ་སྐྲག་གི་མི་འདུག་ཟེར་བྱུང་ན་ཟེར། རྒྱུ་མཚན་དེ་སྨན་བཅོས་རེད། ད་རྒས་པོ་ཆགས་ཡ་མེད་པའི་སྨན་བཅོས། ན་ཡ་མེད་པའི་སྨན་བཅོས་ཞེ་པོ་ཡག་པོ་ཡོད་པ་ཡིན་ཙང་ད་འཆི་བ་ལ་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། དེ་ལ་ལན་སྤྲད་པ་རེད། དེ་ལ་ནད་བཅོས་དགའ་བ་གསོ་བྱ་དེ། དེ་དག་ལ་ཁྱོད་མི་འཇིགས་མོད། ཆད་པ་ཕྱི་མ་བཅོར་མེད་པས། ཁྱོད་ཆེས་གསལ་བར་དེ་ལ་འཇིགས། ཞེས་པ་སྟེ་ཟེར་བ་རེད། ནད་བཅོས་ཏེ་ན་སོང་ན་སྨན་བཅོས་བྱེད་རྒྱུ་ཡོད་པ། དགའ་བ་གསོ་བྱ་སྟེ་དེ་ནས་རྒས་པོ་ཆགས་འགྲོ་གི་ཡོད་ན་ནི་བཅུད་ལེན་གྱི་སྨན་ཐོག་ནས་རྒས་པོ་ཆགས་ཡ་མེད་པ་བཟོ་ཡ་དེ་འདྲ་ཡོད་པ་དེ། དེ་དག་ལ་ཁྱོད་མི་འཇིགས། ད་དེ་ནས་ན་ཡ་ལ་ཁྱོད་མི་སྐྲག་རྒས་པོ་ཆགས་ཡ་ལ་ཁྱོད་མི་སྐྲག་དེ་མ་སྐྲག་དུས་ན་བ་དང་རྒས་པ་མེད་ན་འཆི་བ་ཁོ་རང་ཡོང་ཡ་ཡོད་མ་རེད། བྱས་ཙང་ང་སྐྲག་གི་མི་འདུག་ཟེར་གི་འདུག་ཟེར་བ་རེད། ཡང་ན་དེ་ལ་ད་ནད་བཅོས་དགའ་བ་གསོ་བྱ་དེ་ད་དང་པོ་དེ་རེད་བ། དེ་ནས་ཁོས་གི་ལབ་དུས་ན་བ་དང་རྒས་པ་གཉིས་མེད་ན་འཆི་བ་ཡོང་གི་མ་རེད་ཟེར་བ་རེད། ན་བ་དང་རྒས་པ་ཟེར་མཁན་དེ་དག་སྨན་བཅོས་ཀྱི་ཐོག་ནས་མེད་པར་བཟོ་རྒྱུ་ཡོད་རེད་ཟེར་བ་རེད། ད་ང་ཚོ་ལ་སྨན་བཅོས་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་འཆི་བ་ཁོ་ཡོང་ས་ཁོ་རང་ཡོད་མ་རེད། བྱས་འཆི་བ་ལ་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལན་ན་དེ་ལ་ད་ལན་སྤྲད་དུས་ནད་བཅོས་གསོ་བྱ་དེ་དེ་དག་ལ་མི་སྐྲག་མོད་དེ། ན་སོང་ན་སྨན་བཅོས་ཡོད་པ། རྒས་འགྲོ་གི་ཡོད་ན་ནི་རྒས་པོ་ཆགས་ཡ་མེད་པའི་བཅུད་ལེན་གྱི་ཐབས་ཤེས་ཡོད་པ་དེའི་རྐྱེན་བྱས་ནས་ཨ་ནི་ན་བ་དང་འཆི་བ་ལ་ཁྱོད་སྐྲག་གི་མི་འདུག་ད་དེ་ཡིན་རྒྱུ་བྱས་ཤོག་ཟེར་བ་རེད། ཡིན་ན་ཡང་ཆད་པ་ཕྱི་མ་བཅོར་མེད་པས་ཏེ། ཡིན་ན་ཡང་ད་འཆི་བ་ཟེར་མཁན་དེ་ག་འདྲ་ཅན་བཅོས་དགོས་པའི་ཁོ་ལ་བཅོས་ཐབས་ཡོད་མ་རེད་ཟེར་བ་རེད། དེ་ནི་ཆད་པ་ཕྱི་མ་ཟེར་ད་ཆད་པ་གསུམ་པ་དེ་རེད། ཆད་པ་ཕྱི་མ་བཅོར་མེད་ཡིན་ན་འཆི་བ་ཁོ་རང་ཨ་ནི་མེད་པར་བཟོ་ཡ་གི་ཐབས་ཤེས་འདྲ་པོ་རྩ་ནས་ཡོད་མ་རེད། མེད་པ་ཡིན་ཙང་ཁྱོད་གསལ་བར་དེ་ལ་འཇིགས། ཁྱོད་ཏན་ཏན་འཆི་བ་ལ་སྐྲག་དགོས་ཐག་ཆོད་རེད་ཟེར་བ་རེད། འདི་ལ་དཔེ་ཅིག་གསུངས་འདུག་འགྲེལ་པའི་ནང་ལ། དཔེར་ན། སྔོན་མ་རྒྱལ་པོ་གཅིག་ལ་བློན་པོ་གཅིག་ཡོད་ས་རེད། དེ་བློན་པོ་དེ་རྒྱལ་པོ་ནས་ཐག་རིང་པོ་ཅིག་ས་ཆ་ལ་བསྡད་ཡོད་ས་རེད། ཨ་ནི་ཁོ་གཉིས་མ་འཆམ། བློན་པོ་དེ་རྒྱལ་པོ་ལ་ངོ་ལོག་རྒྱལ་པོ་དང་མ་འཆམ་པ་ཆགས་རེད། དེ་ནས་རྒྱལ་པོས་བློན་པོ་དེ་བཟུང་བའི་ཆེད་དུ་དམག་མི་བཏང་རེད། དང་པོ་དམག་མི་ཚར་གཅིག་བཏང་། དམག་མི་བློན་པོའི་རྩར་སླེབས་དུས་བློན་པོ་གིས་དམག་མི་དེ་ཚོ་ལ་དེ་ནས་ཁ་ལག་དང་རྔན་པ་དེ་ཚོ་ཡག་པོ་སྤྲད་བྱས་ཁོང་ཚོ་འཆམ་པོ་ཆགས་ནས་བཟུང་མ་ཐུབ་པ་ཆགས་པ་རེད། འདི་དང་དེ་ནས་ན་ཡོང་དུས་སྒང་ལ་ད་སྨན་བཅོས་བྱས་ནས་ན་རྒྱུ་མེད་པ་བཟོས་བཞག་པ་རེད། ན་ཡ་དེ་མེད་པ་བཟོས་བཞག་པ་རེད། དེ་ནས་ད་ཡང་བསྐྱར་རྒྱལ་པོས་དམག་གཞན་དག་གཉིས་པ་ཞིག་བཏང་རེད། དམག་མི་ཕོན་ཆེན་པོ་བཏང་དུས་དེ་ཡང་སྔན་མ་ནང་བཞིན་བློན་པོའི་རྩར་སླེབས་དུས་བློན་པོ་གིས་ཨ་ནི་རྔན་པ་དང་དེ་ནས་ཟས་གོས་ལ་སོགས་པ་སྤྲད་ནས་ཁོང་ཚོ་གྲོགས་པོ་བརྒྱབ་བཞག་པ་རེད། འདི་ཨ་ནི་རྒས་སོང་ན་བཅུད་ལེན་གྱི་སྨན་གྱིས་ད་རྒས་མེད་པ་བཟོས་བཞག་པའི་དཔེ་རེད། ད་དེ་ནས་ཐ་མ་ཐ་མ་རྒྱལ་པོ་ཁོ་རང་ཕྱིན་པ་རེད། ད་རྒྱལ་པོ་ཁོ་རང་དམག་མི་དང་བཅས་པ་ཕྱིན་པ་རེད། དེ་དུས་ད་བློན་པོ་ཁོ་གིས་དེ་ནས་རྒྱལ་པོ་ཡང་བསྐྱར་དེ་ནས་འབུལ་བ་བརྒྱབ་ནས་བསྒྱུར་བཅོས་བཏང་མ་ཐུབ་པ་རེད། དཔེ་དེ་ནང་བཞིན་དེ་ནས་ད་འཆི་བ་སླེབས་སོང་ན་རྩ་བ་རང་ནས་དེ་ནས་ད་ཟློག་ཐབས་འདྲ་བོ་ཡོད་མ་རེད། བཀག་ཐུབ་ཀྱི་མ་རེད། དེ་སྐྲག་དགོས་ཐག་ཆོད་རེད་ཟེར་བ་རེད། བློན་པོ་གི་དཔེ་བཞག་དཔེར་ན་གསུམ་རོ། རྒྱལ་པོས་བློན་པོ་བཟུང་ག་ལ་དམག་མི་ཚར་དང་པོ་བཏང་བ་ན། བློན་པོ་གིས་དམག་མི་དེ་ཚོ་དང་འཆམ་པོ་ཆགས་སོང་བ་རེད། དེ་ནས་རྔན་པ་སྤྲད་འབུལ་བ་བརྒྱབ་བྱས། དེ་ནང་བཞིན་ཨ་ནི་ན་སོང་ན་སྨན་བཅོས་ཀྱིས་ཐར་འགྲོ་བ་ཡོང་གི་རེད་ཟེར་བ་རེད། དེ་ནས་ཡང་བསྐྱར་དམག་མི་ཚར་གཉིས་པ་བཏང་བ་རེད་དེ། བློན་པོ་གིས་ཡང་བསྐྱར་དམག་མི་དེ་ཚོ་ལ་དེ་ནས་འབུལ་བ་བརྒྱབ། བསྙེན་བཀུར་ཞུས། འཆམ་པོ་བྱས། དེ་ནས་སྐྱོན་མ་བྱུང་བ་རེད། ད་དེ་ནས་ཐ་མ་རྒྱལ་པོ་ཁོ་རང་དམག་མི་མཉམ་དུ་ཕྱིན་པ་དེ་དུས་ཨ་ནི་བློན་པོ་གིས་རྒྱལ་པོ་ད་དེ་ནས་འབུལ་བ་ག་ཚོད་བརྒྱབ་ནས་བསྒྱུར་བཅོས་བཏང་མ་ཐུབ་པ་རེད། དཔེ་དེ་བཞིན་དུ་ཨ་ནི་ཆད་པ་ཕྱི་མ་ད་ནི་འཆི་བ་སླེབས་སོང་ན་རྩ་བ་རང་ནས་ད་ཟློག་ཐབས་ཡོད་མ་རེད། བྱས་ཙང་སྐྲག་དགོས་རེད་ཟེར་བ་རེད། ད་དེ་ཕྱིར་བཅོས་མི་འཇིགས་པ་རྒྱུ་ཡིན་པ་དགག་པ་ཟེར་རེད། ད་ས་བཅད་བཞི་པ། མ་ངེས་པ་མི་འཇིགས་པའི་རྒྱུ་ཡིན་པ་དགག་པ་ནི་ཟེར། ཏན་ཏན་མེད་ཙང་ཟེར་བ། ད་ཤི་རྒྱུ་ལ་ཏན་ཏན་མེད་ཙང་ད་རེས་ཤི་གི་ཡོད་དང་སང་ཉིན་ཤི་གི་ཡོད་ཏན་ཏན་མེད་པ་ཡིན་ཙང་། དེ་ནི་མི་འཇིགས་ཟེར་ན་ད་འཆི་བ་ལ་སྐྲག་གི་མི་འདུག་ཟེར། དེ་བསམ་ཚུལ་དེ་ནོར་བ་ཡིན་པ་བཀག་པ་ནི་ཟེར་བ་རེད། མི་འཇིགས་པའི་རྒྱུ་ཟེར་ན། འཆི་བ་ལ་སྐྲག་མི་དགོས་པའི་རྒྱུ་འདྲ་པོ་དེ་མ་ངེས་པ་དེ་རེད། གོང་དུ་འཆི་བ་ལ་སྐྲག་མི་དགོས་པའི་རྒྱུ་དེ་ཕྱིར་བཅོས་དེ་རེད། ད་ཁོ་གིས་ཟེར་གྱི་འདུག་འཆི་བ་ལ་སྐྲག་དགོས་ག་རེ་ཡོད་རེད། ད་ལྟ་ཤི་རྒྱུ་ཏན་ཏན་གྱི་ཤི་བའི་དུས་ཏན་ཏན་གྱི་མེད་པ་ཟེར་བ་རེད། དེ་བསམ་ཚུལ་དེ་ནོར་བ་ཡིན་པ་དགག་པ་ནི་ཟེར་བ་རེད། དེ་ནས་དེ་རེད་བ་ག་སོ་རེད། གསད་པར་བྱ་བའི་ཕྱུགས་རྣམས་ལྟར། འཆི་བ་ཀུན་གྱི་ཐུན་མོང་ཞིང་། གཞན་ཡང་འཆི་བར་སྣང་གྱུར་ན། ཁྱོད་ལ་ཇི་ལྟར་ཅི་མི་འཇིགས་ཅི་མེད་ཅེས་པ་སྟེ་ཟེར་བ་རེད། ད་ཁོས་ལབ་ཀྱི་ཡོད་རེད། ཡང་རྩོད་པ་འདི་ཁོས་རྩོད་པ་འདི་རྒྱག་གི་རེད་བ། ད་འཆི་བ་ཟེར་མཁན་དེ་སླེབས་སོང་ན་མི་གིས་འཆི་བ་ཟེར་མཁན་དེ་ངོ་མ་སླེབས་སོང་ན་མི་གིས་ཐབས་ཤེས་ག་ཚོད་བྱས་པ་ཡིན་ན་ཡང་ཨ་ནི་ཟློག་ཐུབ་པའི་ཅིག་མེད་པ། ད་ཁྱེད་རང་ལབ་པ་ན་ཡིན་ཐག་ཆོད་རེད་ཤག་ཟེར་བ་རེད། ཡིན་ན་ཡང་ད་ལྟ་དེ་ནི་འཆི་བའི་དུས་ག་དུས་སླེབས་ཀྱི་ཡོད་མེད་ཏན་ཏན་གང་ཡང་མི་འདུག་ཨ། དེ་མེད་དུས་འཆི་བ་ལ་ཞེ་དྲག་ཞེ་དྲག་སྐྲག་དགོས་ག་རེ་ཡོད་རེད་ཟེར་བྱུང་ན་ཟེར་བ་རེད། ད་ཁོས་ཟེར་གྱི་ཡོད་རེད་བ། དེ་ནི་ཁོས་འདི་ལབ་ཀྱི་ཡོད་རེད་ད། འཆི་བ་ཟེར་མཁན་ཅིག་སླེབས་སོང་ན། དེ་ནི་སུ་གང་གིས་བཀག་ཐུབ་ཡས་མེད་པ་ཞེད་སྣང་ཚ་པོ་ཅིག་ཡོད་པ་ཁྱེད་རང་ལབ་པ་ན་བདེན་པ་རེད། ད་འདི་ཡིན་རྒྱུ་བྱེད་ཤོག་ཟེར། ཡིན་ན་ཡང་ག་དུས་ཤི་གི་ཡོད་མེད་དུས་ཚོད་ཏན་ཏན་གང་ཡང་མི་འདུག་ཨ་ཟེར། མེད་པ་ཡིན་ཙང་ད་འཆི་བ་ལ་ང་ཚོ་ཞེ་པོ་ཞིག་སྐྲག་དགོས་ཡས་གང་ཡང་ཡོད་མ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་ད་ལྟའི་དེ་ཚིགས་བཅད་དེ་སྤྲད་རོགས། ཨ་ནི་ད། གསད་པར་བྱེད་པའི་ཕྱུགས་རྣམས་ལྟར་ཟེར་ཏེ་ད་གསད་ད་དེ་དེ་འདྲའི་ལབ་པ་རེད། ད་འདི་ལ་དེ་ང་ཚོས་ལན་སྤྲད་པ་རེད། ད་ལྟ་དེ། དེ་ནས་བསལ་བར་བྱ་བའི་ཕྱུགས་རྣམས་ལྟར་ཏེ། ད་གལ་སྲིད་ཁྱེད་རང་ལན་དེ་གལ་སྲིད་ཁྱེད་རང་ལན་ག་འདྲ་སྤྲད། གལ་སྲིད་འཆི་བ་ཟེར་མཁན་དེ་ཚང་མ་ལ་ཡོང་ཡ་དེ་ནས་མ་ཡིན་པ་དང་། ད་ག་ནང་བཞིན་འཆི་བ་ཟེར་མཁན་དེ་རྩ་བ་རང་ནས་མཐོང་ཡ་མེད་པ་འདྲ་ཡིན་པ་ཡིན་ན། ཨ་ནི་ད་དེ་ནས་དུས་ཏན་ཏན་མེད་པ་ཡིན་ཙང་སྐྲག་གི་མི་འདུག་ཟེར་ལབ་ཆོག་གི་རེད་ཟེར་བ་རེད། ལབ་ཆོག་གི་རེད། ཡིན་ན་ཡང་གསད་པར་བྱེད་པའི་ཕྱུགས་རྣམས་ལྟར་ཟེར་ན། ཡིན་ན་ཡང་ ཤེས་རབ་ཀྱི་ནང་ལ་ཡོད་པའི་བ་ཕྱུགས་དེ་ཚོ་ཚང་མ་ཤི་རྒྱུ་ཡིན་པ་འདྲ་འདྲ་དང་། དེ་ཡང་གཅིག་གིས་གཅིག་ཤི་བ་མཐོང་གི་ཡོད་རེད། མཐོང་བ་ལྟར་དུ་ཟེར་གི་རེད། ད་འདི་ལ་དང་པོ་ཁོས་ལབ་ཤོག་དེ་ཧ་གོ། ཁོས་འདི་ཟེར་གི་འདུག་དེ་ནས་འཆི་བ་ཟེར་མཁན་ཅིག་སླེབས་སོང་ན། དེ་ནས་ཐབས་ཤེས་ག་ཚོད་བྱས་ན་ཡང་བཀག་ཐུབ་ཡས་མེད་པ་ཅིག་ཡིན་པ་ཁྱེད་རང་ལབ་པ་བདེན་པ་རེད་ཟེར། ད་ཡིན་ན་ཡང་ག་དུས་ཤི་གི་ཡོད་པའི་དུས་ཚོད་ཁོ་རང་ཏན་ཏན་མེད་པ་ཡིན་ཙང་། ཨ་ནི་འཆི་བ་ལ་ཞེ་དྲག་ཞེ་དྲག་སྐྲག་དགོས་གལ་མི་འདུག་ཟེར་བ་ཡིན་ན་ཟེར་བ་རེད། དེ་འདི་ལ་ལན་སྤྲད་པ་རེད་བ། དེ་ཁྱེད་རང་ནོར་སོང་བ་རེད་ཟེར་བ་རེད། གལ་སྲིད་ད་འཆི་བ་ཟེར་མཁན་དེ་ཚང་མ་ལ་ཡོང་ཡ་མ་ཡིན་པ་དང་། འཆི་བ་ཟེར་མཁན་དེ་རྩ་བ་ནས་མཐོང་ཡ་མེད་པ་འདྲ་ཡིན་ན། ད་ལྟའི་ཁྱེད་རང་འདྲ་པོ་ཅིག་ལབ་ནས་ལབ་རུང་བ་ཙམ་རེད་དེ། ཡིན་ན་ཡང་དཔེར་ན་དེ་ནི་དེ་ཤེས་རིག་ནང་དུ་ཡོད་པའི་བ་ཕྱུགས་དེ་ཚོ་ཚང་མ་ཤི་ཡས་ཡིན་པ་འདྲ་འདྲ་ཡིན་པ་དང་། བ་ཕྱུགས་དེ་ཚོ་གཅིག་གིས་གཅིག་ལ་གཅིག་ཤི་བ་གཅིག་གིས་མཐོང་བ་ལྟར་དུ་ཟེར་བ་རེད། འཆི་བ་ཀུན་གྱིས་ཐུན་མོང་ཞིང་སྟེ། དེ་ནས་ཤི་འགྲོ་བ་དེ་སྐྱེ་བོ་ཀུན་གྱིས་མི་ཀུན་གྱིས་མཐོང་མཐོང་བ་འདྲ་བ་རེད། འཆི་བ་ཀུན་གྱིས་ཐུན་མོང་ཞིང་། ད་ཤི་བ་དེ་དེ་ནས་མི་ཚང་མས་མཐོང་མཐོང་བ་ཡིན་པ་དང་། ད་འདི་མ་རེད། མཐོང་མཐོང་མ་རེད་དེ། འཆི་བ་ཀུན་གྱིས་ཐུན་མོང་ཞིང་ཟེར་ན། ད་དེ་ཡིན་དུས་འཆི་བ་ཟེར་མཁན་དེའང་མི་ཚང་མ་ལ་ཡོང་ཡ་ཡིན་པ་དང་ཟེར་བ་རེད། དེ་ནས་གཞན་འཆི་བར་སྣང་གྱུར་ན་སྟེ། ཨ་ནི་གཞན་དག་འཆི་བ་ཡང་རང་གིས་མཐོང་གི་ཡོད་རེད་ཟེར། དེ་འདྲའི་མཐོང་གི་ཡོད་པ་ཡིན་ཙང་ཁྱོད་ལ་འཆི་བདག་ཅིས་མི་འཇིགས་ཏེ། ཁྱོད་ལ་འཆི་བདག་ཅིས་མི་འཇིགས་ཏེ། ཨ་ནི་ཁྱེད་རང་ལ་ག་རེ་བྱས་ནས་འཆི་བདག་ལ་སྐྲག་གི་མི་འདུག་སྐྲག་དགོས་ཀྱི་རེད་ཟེར་བ་རེད། ངེས་པར་དུ་སྐྲག་དགོས་ཀྱི་རེད་ཟེར་བ་རེད། དེ་འདི་ཤེས་པ་རེད་བ། དཔེར་ན་འདི་རེད་བ། འདི་ན་འགྲེལ་བའི་ནང་དཔེ་བཤད་ཀྱི་འདུག་བ། ཤེས་རབ་ཀྱི་ནང་ལ་ཡོད་པའི་བ་ཕྱུགས་ཚང་མ་ཤི་རྒྱུ་ཡིན་པ་འདྲ་འདྲ་ཡིན་པ་བཞིན་དུ། དེ་ནས་བ་ཕྱུགས་མང་པོའི་ནང་ན་གཅིག་གིས་ཤན་པ་གིས་བསད་ཆེད་དུ་ཁྲིད་འགྲོ་དུས་སྐབས་ལ། བ་ཕྱུགས་གཞན་དག་དེ་ཚོ་གིས་མཐོང་མཐོང་གི་ཡོད་རེད་དེ། ཡིན་ན་ཡང་བློ་ལྷོད་པོ་བྱས་བསྡད་བསྡད་ཀྱི་ཡོད་རེད་ཟེར་བ་རེད། བསྡད་བསྡད་ཀྱི། ད་ག་ནང་བཞིན་ང་རང་ཚོ་གི་ད་ང་རང་ཚོ་གི་དེ་རེད། འཆི་བ་ཟེར་མཁན་དེ་མི་ཚང་མ་ལ་འདྲ་འདྲ་ཡོང་ཡས་ཡིན་པ་དང་། ཨ་ནི་གཅིག་འཆི་བ་གཅིག་གིས་མཐོང་གི་ཡོད་རེད་དེ། དེ་ནས་བསམ་བློ་མ་བཏང་ལྷོད་ལྷོད་ཀྱིས་བསྡད་བཞག་གི་ཡོད་རེད་དེ། དེ་བསྡད་སྟངས་དེ་འགྲིག་གི་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ད། གལ་སྲིད་དངོས་གནས་དྲང་གནས་ཁྱེད་རང་འཆི་བ་སྐྲག་གི་མི་འདུག་ཟེར་བ་བདེན་པ་ཡིན་ན། ད་ཤི་བ་ལ་ཤི་རྒྱུ་ལ་སྐྲག་མི་དགོས་པའི་རྒྱུ་མཚན་གཉིས་ཡོད་རེད་ཟེར། ཤི་རྒྱུ་ལ་སྐྲག་མི་དགོས་པའི་རྒྱུ་མཚན་གཉིས་ཡོད་རེད་ཟེར་བ་རེད། གཅིག་དེ། ཤི་བ་མཐོང་ཡ་མེད་པ་དང་། གཉིས་པ་དེ། ཤི་བའི་སྡུག་བསྔལ་ལས་གྲོལ་ཚར་བ་གཉིས་གང་རུང་ཅིག་ཡིན་དགོས་རེད་ཟེར་བ་རེད། ཡིན་ན་ཡང་ཁྱོད་རང་ལ་རྒྱུ་མཚན་གཉིས་ཀ་མེད་པ་ཡིན་དུས། ད་ཁྱོད་སྐྲག་གི་མི་འདུག་ཟེར་ཏེ་ད་ལབ་བཞག་པ་རེད། ད་ཤི་བ་ལ་གཟབ་གཟབ་བྱེད་དགོས་རེད་ཟེར་བ་རེད། དེ་རེད་བ། ད་གསད་པར་བྱ་བའི་ཕྱུགས་རྣམས་ལྟར་ཟེར་ཏེ། ད་གསད་པར་བྱ་བའི་ཕྱུགས་རྣམས་ལྟར་ཟེར་ན། གསད་པར་བྱ་བའི་ཕྱུགས་རྣམས་ལྟར་ཏེ། ནི་འགྲེལ་པའི་ནང་ལ་ཡོད་པའི་ད་ག་རང་རེད། གསད་པར་བྱ་བའི་ཕྱུགས་རྣམས་ལྟར་ཏེ། ཨ་ནི་ཤེས་རབ་ནང་ལ་ཡོད་པའི་བ་ཕྱུགས་ཚང་མ་ཤི་ཡས་ཡིན་པ་འདྲ་འདྲ་ཡིན་པ་དང་། གཅིག་ཤི་འགྲོ་དུས་གཅིག་གིས་མཐོང་བསྡད་ཀྱི་ཡོད་རེད། མཐོང་བསྡད་པ་ལྟར་དུ། འཆི་བ་ཀུན་གྱིས་ཐུན་མོང་ཞིང་ཟེར་ན། ཤི་རྒྱུ་ཟེར་མཁན་དེ་མི་ཚང་མ་ལ་ཡོང་ཡས་ཡིན་པ་དང་། གཞན་འཆི་བར་སྣང་གཞན་དག་ཡང་ཨ་ནི་ཤི་འགྲོ་བ་རང་གིས་མངོན་སུམ་དུ་མཐོང་གི་ཡོད་རེད་ཟེར། མཐོང་བ་ཡིན་དུས་ཁྱོད་ལ་འཆི་བདག་ཅིས་མི་འཇིགས། ཁྱོད་ཤི་རྒྱུ་ལ་ངེས་པར་དུ་སྐྲག་དགོས་རེད། སྐྲག་མི་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཤི་རྒྱུ་ལ་སྐྲག་གི་མེད་པ་ཡིན་ན། རྒྱུ་མཚན་གཉིས་ནང་ན་གང་རུང་ཅིག་ཡོད་དགོས་ཀྱི་རེད་ཟེར་བ་རེད། ཡང་ན། ཤི་བ་མཐོང་ཡ་མེད་པ། ཤི་བ་ཟེར་ན་རྩ་ནས་མཐོང་ཡ་མེད་པ་ཡིན་ན་མ་སྐྲག་ན་འགྲིག་གི་ཡོད་རེད། ཡང་ན་དེ་ནས་དགྲ་བཅོམ་པ་ནང་བཞིན་འཆི་བདག་གི་བདུད་བཅོམ་ཚར་བ་ཅིག་དགོས་ཀྱི་རེད། དེ་མ་སྐྲག་ན་འགྲིག་གི་ཡོད་རེད་ཟེར། ཁྱོད་རང་ལ་ནི་དགྲ་བཅོམ་པ་ནང་བཞིན་འཆི་བདག་གི་བདུད་བཅོམ་པའི་ཡོན་ཏན་ཡང་མི་འདུག་ཨ་ནི་འཆི་བ་སུ་གང་གིས་མཐོང་ཡ་མེད་པ་ཟེར་མཁན་དེ་ཡང་ཡོད་མ་རེད། དེ་ནི་སྐྲག་དགོས་ཀྱི་རེད་ཟེར་བ་རེད། འདི་ཤེས་པ་རེད་བ། དེ་རེད། ད་དེ་ནི་དེ་འདི་རྗེས་ལ་ད་ཁོས་ལབ་པ་རེད། ད་འོ་ད་ཁྱོད་རང་ལབ་པ་ནང་བཞིན་རེད། ད་ཤི་རྒྱུ་དེ་ང་ཚོ་ཚང་མ་གི་དེ་ཁོས་ཟེར་གྱི་ཡོད་རེད། ད་དེ་ནི་ཤི་རྒྱུ་དེ་ང་ཚོ་ཚང་མས་ད་མངོན་སུམ་དུ་མཐོང་མཐོང་པ་རེད། མཐོང་མཐོང་པ་ཡིན་ན་ཡང་དུས་ཚོད་འདི་འདྲ་ཅིག་ལ་ཁྱོད་ཤི་གི་རེད་ཟེར་བ་ཅིག་ དུས་ཚོད་དེ་སུ་ག་ལབ་མཁན་མི་འདུག་དེ་ང་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་ཡང་ཁོས་ལབ་གི་ཡོད་རེད། ཁོས་ཟེར་བ། འོ་ད་ཁྱེད་རང་ལབ་པ་ནང་བཞིན། དེ་ནས་ཤི་རྒྱུ་དེ། ཚང་མས་མངོན་སུམ་དུ་མཐོང་མཐོང་བ་རེད་ཟེར། ད་ཤི་བ་དེ་ཤི་རྒྱུ་དེ་ཚང་མས་མངོན་སུམ་དུ་མཐོང་མཐོང་བ་རེད་དེ། དུས་ཚོད་འདི་འདྲ་ཅིག་ནས་དུས་ཚོད་འདི་འདྲ་ཅིག་ནས་ཤི་འགྲོ་གི་རེད་ཟེར་མཁན་ཅིག་སུ་གང་མེད་པ་ཡིན་དུས། དེ་ནས་ང་ཚོ་སྐྲག་གི་ཤི་བ་ལ་ང་ཚོ་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། ད་ད་གིན་དེ་གོང་མ་དེ་དེ་རེད་བ། དུས་ཚོད་ཁྱབ་པ་མེད་པ་རེད། མ་ངེས་པ་ཟེར་བ་དུས་ཏན་ཏན་མེད་པ་རེད་བ། ད་ལྟའི་དེ་ད་ཡིན་རྒྱུ་ཅིག་ས་བཅད་གཅིག་པའི་ནང་ཚུད་པ་རེད། ཡང་ཁོས་རོགས་ད་ཁོས་ད་ལྟའི་དེ་དེ་ཟེར་བ་རེད། ཁྱེད་རང་དུས་ཚོད་འདི་འདྲ་ཅིག་ལ་ཤི་གི་རེད་ད་ཟེར་མཁན་སུ་གང་མེད་པ་ཡིན་ཙང་ད་ང་ཤི་བ་ལ་སྐྲག་གི་མི་འདུག་ཟེར་བ་རེད་ཟེར་ན་ད་འདི་ལ་ལན་སྤྲད་པ་རེད། དུས་ལ་ངེས་པ་མེད་པའི་ཕྱིར། བདག་དག་སྙམ་དུ་སེམས་ན་ནི་སྟེ་ཟེར་བ་རེད། ཁྱོད་རང་འདི་འདྲ་ཅིག་ནས་ཤི་གི་རེད་ད་ཟེར་མཁན་མེད་པའི་རྒྱུ་མཚན་གྱིས་ང་ཤི་གི་མ་རེད་སྙམ་དུ་བསམ་གྱི་ཡོད་རེད་དེ། དེའི་བསམ་བློ་དེའང་ནོར་བ་རེད་ཟེར་བ་རེད། དུས་ལ་ངེས་པ་མེད་པའི་ཕྱིར། བདག་དག་སྙམ་དུ་སེམས་ན་ནི་སྟེ། ཁྱོད་རང་དུས་ཚོད་འདི་འདྲ་ཅིག་ནས་ཏན་ཏན་ཤི་གི་རེད་ད། དེ་འདྲའི་ཟེར་མཁན་མི་ཅིག་རྩ་ནས་ང་ལ་མ་ཐུག་པ་ཡིན་ཙང་ང་ཤི་གི་མ་རེད་བསམ་གྱི་འདུག་སྟེ། དེ་བསམ་བློ་དེ་ནོར་བ་རེད་ཟེར་བ་རེད། ནོར་བ་རེད་ཟེར་བ་རེད། གང་ཡིན་ཟེར་ན་ཟེར་བ་རེད། དེ་ནས་ནམ་ཞིག་དུས་ན་འཆི་བདག་གིས། ཁྱོད་ལ་གནོད་པ་བྱེད་པར་གྱུར་ཏེ། ཁྱོད་རང་འདི་འདྲ་ཅིག་ལ་ཤི་གི་རེད་ད་ཟེར་མཁན་མེད་པ་ད་ག་རང་གིས་ཏན་ཏན་དེ་ནས་ད་འདིར་བ་ཁ་སོ་རེད། དང་པོ་ཁོས་ཟེར། དུས་ལ་ངེས་པ་མེད་པའི་ཕྱིར། བདག་དག་སྙམ་དུ་སེམས་ན་ནི་ཟེར། ཡིན་རྒྱུ་གོང་མ་དང་འདྲ་བོ་འདྲ་བོ་རེད། ད་གོང་མ་གོང་ལ་དེ་སྲེད་པར་བྱ་བའི་ཆུ་རྣམས་ལྟར་ཟེར་དུས་གང་ལ་དེ་ནས་ཤི་བའི་དུས་ལ་དེ་ནས་ཏན་ཏན་མི་འདུག་ཟེར། ཤི་བའི་དུས་ལ་ཏན་ཏན་མི་འདུག་ཟེར་ནས་དེ་སྐྲག་གི་མི་འདུག་ཟེར་གོ་རེད། ད་ལྟ་དེ་ག་ལབ་དགོས་རེད། ཁྱོད་རང་འདི་འདྲ་ཅིག་ལ་ཤི་གི་རེད་ད་ཟེར་མཁན། ཁྱེད་རང་འདི་འདྲ་ཅིག་ལ་ཏན་ཏན་ཤི་གི་རེད་ད་ཟེར་མཁན་ཅིག་རྩ་ནས་མེད་པ་ཡིན་ཙང་སྐྲག་གི་མི་འདུག་ཟེར་གི་རེད་བ། ད་འདི་ལ་རེད། དུས་ལ་ངེས་པ་མེད་པའི་ཕྱིར། བདག་དག་སྙམ་དུ་སེམས་ན་ནི་སྟེ། ཁྱོད་རང་དུས་ཚོད་འདི་འདྲ་ཅིག་ལ་ཏན་ཏན་ཤི་གི་རེད་ད་ཟེར་མཁན་ཅིག་མེད་པའི་རྒྱུ་མཚན་གྱིས། དེ་ནི་མེད་པའི་རྒྱུ་མཚན་གྱིས་ང་ཤི་གི་མ་རེད་སྙམ་དུ་བསམ་གྱི་འདུག་སྟེ། བསམ་བློ་དེ་ནོར་བ་རེད་ཟེར་བ་རེད། ནམ་ཞིག་དུས་ན་འཆི་བདག་གིས། ཁྱོད་ལ་གནོད་པར་བྱེད་པར་གྱུར་ཏེ། ད་འདི་འདི་ལྟར་ཏེ། དེ་ནི་ཁྱོད་རང་དུས་ཚོད་འདི་འདྲ་ཅིག་ལ་ཏན་ཏན་ཤི་གི་རེད་ད་ཟེར་མཁན་མེད་པའི་ད་ག་རང་གིས་དེ་ནི་ཁྱོད་རང་ག་སོ་རེད། འཆི་བདག་ལ་སྐྲག་དགོས་ཀྱི་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནི་ད་རིང་ཡང་ན་སང་ཉིན་ཡང་ན་གནངས་ཉིན་དུས་ཚོད་གཅིག་གི་སྟེང་དུ་ཏག་ཏག་ཁོ་རང་འཆི་བདག་ཁྱོད་རང་རྩར་ཡོང་ནས་ཁྱོད་ལ་གནོད་པ་བྱེད་ཀྱི་རེད་ཟེར་བ་རེད། ད་འདི་ལ་དཔེ་ཅིག་འདུག་འགྲེལ་པའི་ནང་ལ། དེ་ནས་སྲིན་པོ་བ་ཀའི་ཟ་རེས་ནང་བཞིན་ཟེར་གྱི་འདུག་སྲིན་པོ་བ་ཀ་སྔོན་མ་སྐྱ་སེང་གི་བུ་ལྔ་ཡོད་པའི་སྐབས་ལ་སྐད་ཆ་རེད། དེ་ནས་ལུང་པ་གཅིག་ལ་སྲིན་པོ་བ་ཀ་ཟེར་གྱི་ཡོད། སྲིན་པོ་བ་ཀ་ཟེར་གྱི་ཡོད། སྲིན་པོ་བ་ཀ་ཟེར་ཡོད་ཡོད་ས་རེད། ཨ་ནི་ཡོད་པ་ཡིན་དུས། ལུང་པ་དེའི་གྲོང་པའི་མི་ཚང་མ་ཨ་ནི་རེ་རེ་བཞིན་དུ་ཁོའི་རྩར་འགྲོ་དགོས་རེད། ཁོའི་ཁ་ལག་ལ། ཨ་ནི་ཚང་མ་ཟ་རེས་བབས་ཀྱི་ཡོད་རེད། རེ་རེ་བཞིན་དུ་འགྲོ་དགོས་རེད། ད་ད་རིང་གྲོང་པ་གཅིག་ནས་མི་གཅིག་ཕྱིན། ཡང་སང་ཉིན་གཉིས་པ་ནས་ཕྱིན། ཡང་གསུམ་པ་ནས་ཕྱིན་བྱས་རིམ་པ་བཞིན་དུ་འགྲོ་དགོས་རེད། ནི་གང་ལྟར་སོ་སོའི་རེས་མོས་དེ་འཁེལ་གྱི་ཡོད་རེད། ད་རེས་མོས་ཏག་ཏག་འཁེལ་ཡོང་གི་རེད། རེས་མོས་ཅིག་འཁེལ་ཡོང་གི་རེད། དེ་འདྲའི་ཅིག་ལ་ད་ལྟ་དེ་སྐྱ་སེང་གི་བུ་སླེབས་འགྲོ་དུས་སྒང་ལ་ཨ་མ་ཅིག་གིས་བུ་དེ་སྲིན་པོ་བ་ཀའི་ཟ་རེས་ཕོག་ནས་ངུ་བསྡད་དུས། ཨ་ནི་དེ་ནས་འཇིགས་སྡེ་གི་ཚབ་ཕྱིན་པ་རེད། འཇིགས་སྡེ་ཚབ་ཕྱིན་ནས་ཨ་ནི་དེ་ག་སོ་རེད། སྲིན་པོ་དེ་བསད་པའི་སྐད་ཆ་ཡོད་རེད། ད་གང་ལྟར་དེའི་སྔོན་ལ་དེ་ནི་གང་ལྟར་གྲོང་པ་ནས་ཡོད་པའི་དེ་ནི་མི་ཚང་མ་རིམ་པ་བཞིན་དུ་སྲིན་པོ་བ་ཀའི་ཨ་ནི་ཁ་ལག་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་རེས་མོས་བབས་ཡོང་གི་རེད། དེ་ནང་བཞིན་ཁྱོད་རང་ལ་དུས་ཚོད་གཅིག་སྟེང་དུ་ཏན་ཏན་དེ་ནི་འཆི་བདག་སླེབས་ཡོང་གི་རེད་ཟེར་གྱི་རེད། དེ་རེད་བ། ག་སོ་རེད། ནམ་ཞིག་དུས་ན་འཆི་བདག་གིས། ཁྱོད་ལ་གནོད་པར་བྱེད་པར་གྱུར་ཟེར་བ་རེད། ད་ཁོས་དང་པོ་དེར་དུས་ལ་ངེས་པ་མེད་པའི་ཕྱིར། བདག་དག་སྙམ་དུ་སེམས་ན་ནི་ཟེར་དུས། དེ་དང་པོ་དུས་ལ་ངེས་པ་མེད་པའི་ཕྱིར། བདག་དག་སྙམ་དུ་སེམས་ན་ནི་སྟེ། ཁྱོད་རང་དུས་ཚོད་འདི་འདྲ་ཅིག་ལ་ཤི་གི་རེད་ད། ཏན་ཏན་ཤི་གི་རེད་ད་ཟེར་མཁན་མི་འདུག་བྱས་ཙང་ང་ཤི་གི་མ་རེད་སྙམ་དུ་བསམ་ན་ནོར་ཚར་བ་རེད་ཟེར་བ་རེད། ག་རེ་ཟེར་ན། ནམ་ཞིག་དུས་ན་འཆི་བདག་གིས། ཁྱོད་ལ་གནོད་པར་བྱེད་པར་གྱུར་ཏེ། ཁྱོད་རང་དེ་འདྲའི་བསམ་པ་དེ་ནོར་བ་རེད། ཁྱོད་ད་རིང་ཡང་ན་སང་ཉིན་ཡང་ན་གནངས་ཉིན་གང་ལྟར་ཉི་མ་གཅིག་ཏན་ཏན་ཁོ་རང་ཁྱོད་རང་འཆི་བདག་གཤིན་རྗེ་ཁྱོད་རང་དྲུང་སླེབས་ནས་ཁྱོད་བསད་འགྲོ་གི་རེད་ཟེར་བ་རེད། སེལ་འགྲོ་གི་རེད། དཔེར་ན་སྲིན་བུ་བད་ཀན་ཟ་བའི་རིམས་ཕོག་པ་ནང་བཞིན་རེད་ཟེར་བ་རེད། ཨ་ནི་དེ་ཁྱིམ་ཚང་དེ་ཚོ་རིམ་པ་བཞིན་དུ་འགྲོ་དགོས་ཀྱི་རེད། ཁྱིམ་ཚང་དེ་རིམ་པ་བཞིན་དུ་ཟ་རིམས་ཕོག་གི་ཡོད་རེད། དཔེ་དེ་ནང་བཞིན་ཁྱོད་ལ་ཡང་ཉི་མ་གཅིག་ཨ་ནི་འཆི་བདག་གཤིན་རྗེ་སླེབས་ཀྱི་རེད། བྱས་ཙང་དེ་ཡིན་དུས་གང་ལ། དེ་དུས་ཁྱེད་རང་ཤི་འགྲོ་གི་རེད། བྱས་དུས་ཁྱོད་ང་ཤི་གི་མ་རེད་བསམ་བསྡད་དགོས་མ་རེད་ཟེར་བ་རེད། འོ་འདི་ཤེས་པ་དེ་འདི། ད་དེ་ནས་ས་བཅད་ལྔ་པ་དེ། དཔའ་བོ་འཆི་བ་འཇིགས་པའི་རྒྱུ་མ་ཡིན་པས་ཟེར་བ་རེད། ད་ཤི་རྒྱུ་ལ་མི་སྡར་མ་དེ་ཚོ་སྐྲག་གི་ཡོད་རེད་མ་གཏོགས་དཔའ་བོ་སྐྲག་གི་ཡོད་མ་རེད་ཟེར་བ་རེད། བྱས་ཙང་དཔའ་བོ་དེ་ཚོ་འཆི་བདག་ལ། ད་འཆི་བདག་ལ་སྐྲག་མ་དགོས་པའི་དཔའ་བོ་བློ་ཁོག་ཆེན་པོ་ཡོད་ན། བློ་ཁོག་ཆེན་པོ་ཡོད་ན་འཆི་བདག་ལ་སྐྲག་དགོས་མ་རེད་ཟེར་བ་དེ་བསམ་ཚུལ་དེ་དགག་པ་ནི་ཟེར། ཁོས་ཟེར་གི་རེད། ཤི་རྒྱུ་ལ་སྐྲག་མཁན་དེ་ད་ཁོས་ཟེར་གི་རེད། ནམ་ཞིག་ཤི་རྒྱུ་ཡིན་པ་ཐག་ཆོད་ཆོད་པ་རེད། དེ་ལ་ཤི་དགོས་གལ་ཡོད་མ་རེད་ཟེར་ཁོས་ལབ་གི་ཡོད་རེད། ནམ་ཞིག་ཤི་རྒྱུ་ཡིན་པ་ཐག་ཆོད་པ་རེད། ཡིན་ན་ཡང་ཤི་རྒྱུ་ལ་མི་སྡར་མ་བློ་ཁོག་མེད་རྒྱུ་སྐྲག་གི་ཡོད་རེད་མ་གཏོགས་དཔའ་བོ་དེ་ཚོ་སྐྲག་གི་ཡོད་མ་རེད་ཟེར་བ་རེད། དཔའ་བོ་དེ་ཚོ་སྐད་གྲགས་བཞག་ཡའི་ཆེད་དུ་ནོར་སྒྲུབ་པ་དང་སྐད་གྲགས་བཞག་ཡའི་ཆེད་དུ་སོ་སོའི་སྲོག་བློས་བཏང་ཤེས་དགོས་རེད་ཟེར་བ་རེད། བྱས་ཙང་དེ་ནས་དཔའ་བོ་དེ་འཆི་བདག་གཤིན་རྗེ་ལ་མི་སྐྲག་པའི་རྒྱུ་ཡིན་པ་བཀག་པ་ནི་ཟེར་བ་རེད། འོ་འདི་བཤད་པ་རེད། ད་ཁོས་འདི་ལ་འདི་བཤད་འགྲོ་འདུག་བ། ད་དེ་དང་པོ་ཁོས་རྩོད་པ་དེ་ཧ་གོ་ན་ཡག་པོ་ཡོད། དེའི་རྗེས་ལ་དེ་ལན་དེ་དང་པོ་དེ་རེད་བ། མ་འོངས་པའི་དོན་བརྟགས་ཤིང་ཟེར་ལན་རེད། ད་ཁོས་ཟེར་དུས་ནམ་ཞིག་མི་ཚང་མ་ཤི་རྒྱུ་ཡིན་པ་ཐག་ཆོད་པ་རེད། དེ་ཁྱེད་རང་ལབ་པ་ནི་བདེན་པ་རེད་ཟེར། ཡིན་ན་ཡང་ཤི་རྒྱུ་དེ་ལ་མི་སྡར་མ་བློ་ཁོག་མེད་མཁན་ཚོ་སྐྲག་གི་ཡོད་རེད་ཟེར་བ་རེད། དཔའ་བོ་དེ་ཚོ་ཤི་རྒྱུ་ལ་རྩ་ནས་སྐྲག་གི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དཔའ་བོ་དེ་ཚོ་སྐད་གྲགས་བཞག་ཡའི་ཆེད་དུ་སོ་སོའི་སྲོག་བློས་བཏང་བཞག་དགོས་རེད་ཟེར་བ་རེད། བཏང་བཞག་གི་རེད་ཟེར་བ་རེད། འོ་འདི་ད་འདི་ལ་ལན་བྲིས་དགོས་རེད། ཨ་ནི་ད་དེ་ལྐུགས་རྟགས་རེད་ཟེར་བ་རེད། མ་འོངས་པ་ཡི་དོན་བརྟགས་ཤིང་། གསོན་པ་ཟད་པར་མ་ཡིན་ན། བདག་ཉིད་མཚུངས་ལ་བདག་ཉིད་ནི། རྣམ་དཔྱོད་ལྡན་ཞེས་སུ་ཞིག་སྨྲ་ཞེས་པ་སྟེ། མ་འོངས་པ་ཡི་དོན་བརྟགས་ཤིང་སྟེ། མ་འོངས་པ་སྐད་གྲགས་ཡོང་རྒྱུ་ལ་བསམ་བློ་བཏང་ཟེར་བ་རེད། མ་འོངས་པ་ཡི་དོན་བརྟགས་ཤིང་སྟེ། མ་འོངས་པ་ན་ནོར། ད་མ་འོངས་པ་ན་སྐད་གྲགས་ཡོང་རྒྱུ་ལ་བསམ་བློ་བཏང་བྱས་བཏང་ནས། གསོན་པ་ཟད། དེ་ནས་གསོན་པ་ཟད་པ་མ་ཡིན་ན་སྟེ། དེ་ནས་རང་གི་སྲོག་འཕྲོ་བརླག་བཏང་བ་རེད། རང་གི་སྲོག་འཕྲོ་བརླག་འགྲོ་བ་ལ་བསམ་བློ་མ་བཏང་གི་མི་དེ་ནི་ཟེར་བ་རེད། ད་མ་འོངས་པ་ན་དོན་བརྟགས་ཤིང་ཟེར་དུས་མ་འོངས་དོན་བརྟགས་ཤིང་སྟེ། མ་འོངས་པ་ན་སྐད་གྲགས་ཡོང་རྒྱུ་ལ་བསམ་བློ་བཏང་། གསོན་པ་ཟད་པ་མ་ཡིན་ན་སྟེ། རང་གི་སྲོག་རྩ་ཆེན་པོ་དེ་འཕྲོ་བརླག་འགྲོ་གི་ཡོད་པ་ལ་བསམ་བློ་རྩ་ནས་མ་བཏང་མཁན་གྱི་གང་ཟག་ཁྱོད་ནི་ཟེར་བ་རེད། ད་དེ་ནི་ལྐུགས་པ་ཞེ་པོ་ཅིག་རེད་ཟེར། ལྐུགས་པ་ཞེ་པོ་ཅིག་རེད་ཟེར་བ་རེད། འདི་ལ་དཔེ་ཅིག་འདུག་བ། ད་འདི་ལ་དཔེ་ཅིག་བཤད་པ་འགྲེལ་པའི་ནང་དེ་ལྐུགས་པ་ག་འདྲ་རེད་ཟེར་ན། དཔེར་ན་འདི་འདྲ་རེད། སྔོན་མ་བྲམ་ཟེ་གཅིག་ལ་བུ་གསུམ་བྱུང་བའི་སྐད་ཆ། བུ་གསུམ་བྱུང་། དེ་ནས་ཉི་མ་གཅིག་མུ་གེ་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་སྒང་ལ། དེ་ནས་བྲམ་ཟེ་དེ་ཁོ་རང་སྐྱེ་དམན་ལ་ལབ་པ་རེད། ད་ང་ཚོའི་བུ་གསུམ་ནང་གཅིག་བཙོང་བཞག་ན་ཡག་གི་མ་རེད་པས་ཁོ་གཉིས་གྲོས་བསྡུར་བྱས། འདི་སྐད་ཆ་དེ་བཤད་འགྲོ་དུས་ཨ་ནི་ཁྱིམ་མཚེས་གཅིག་གཅིག་བརྒྱུད་ནས་ཉི་མ་གཅིག་རྒྱལ་སྲས་གཅིག་གིས་གོ་སོང་བ་རེད། ཨ་ནི་རྒྱལ་སྲས་གོ་ནས་ཨ་ནི་ཁྱིམ་འདི་བྲམ་ཟེ་རྩར་བུ་ཉོ་ག་སླེབས་ཡོང་བ་རེད། ད་བུ་དེ་ཁྱེད་རང་ཚོ་བཙོང་ཡ་སྐད་ཆ་འདུག་བ། བུ་དེ་བཙོང་རོགས། གཅིག་བཙོང་རོགས་བྱེད་ཟེར་དུས། བུ་རྒན་པ་དེ་ཕ་གི་བདག་པོ་བྱས་ན་འདི་བཙོང་གི་མེད་ལབ་པ་རེད། ཨ་ནི་བུ་ཆུང་ཤོས་དེ་ཨ་མ་ཡི་བདག་པོ་བྱས་ན་འདི་བཙོང་གི་མེད་ཟེར་དུས། དཀྱིལ་མ་ལ་བུ་འབྲིང་པོ་དེ་ལྷག་སོང་བ་རེད། དེ་ནས་བུ་འབྲིང་པོས་ལབ་པ་རེད། ཡ་ད། རྒན་པ་ནི་ཕ་ཡི་བདག་པོ་བརྒྱབ་སོང་། བཙོང་ཡ་ཡིན་ས་མ་རེད། ཆུང་བ་ནི་ཨ་མའི་བདག་པོ་བཙོང་ཡ་ཡིན་ས། ལྷག་ཡ་དེ་ང་ལྷག་སོང་། རྒྱལ་པོ་ཁྱོད་ཀྱིས་ང་ཉོ་རོགས་གྱིས་ལབ་རེད། ཨ་ནི་ཁོ་རང་གིས་ཁོ་རང་བཙོང་བཞག་པ་རེད། དེ་ཁོ་རང་གིས་ཁོ་རང་བཙོང་བཞག་པ་རེད་བ། དཔེ་དེ་ནང་བཞིན་ད་ཁོ་རང་ཁོ་རང་བཙོང་བཞག་པ་ཡིན་དུས། རང་སྡུག་རང་གིས་ཉོས་པ་འདྲ་བོ་ཆགས་པ་རེད། རང་སྡུག་རང་གིས་ཉོས་པ་འདྲ་བོ་ཆགས་པ་རེད་བ། དཔེ་དེ་ནང་བཞིན། དཔེ་དེ་ནང་བཞིན། དེ་ནས་དཔེ་དེ་ནང་བཞིན་བདག་ཉིད་མཚུངས་ལ། དཔེ་དེ་ནང་བཞིན་བདག་ཉིད་མཚུངས་ལ་སྟེ། རང་གི་སྲོག་བློས་བཏང་ནས། ཨེ་ནི། རང་གི་སྲོག་བློས་བཏང་ནས་དེ་ནི་ནོར་དང་སྐད་གྲགས་བསྒྲུབས་པ་རེད། ད་སྐད་གྲགས་བསྒྲུབས་བཞག་པ་རེད། དཔེ་དེ་ནང་བཞིན་རེད་ཟེར། དཔེར་ན། ཨེ་ནི་བྲམ་ཟེ་བུ་ཁོ་རང་གིས་ཁོ་རང་བཙོང་བཞག་པ་རེད། ཁོ་རང་གིས་ཁོ་བཙོང་བཞག་དཔེ་དེ་ནང་བཞིན་བདག་ཉིད་མཚུངས་ལ་ཟེར་ན། ཨེ་ནི་རང་གི་སྲོག་རང་གིས་འཕྲོ་བརླག་བཏང་ནས་ནོར་དང་སྐད་གྲགས་བསྒྲུབས་པ་རེད་ཟེར་བ་རེད། ད་དེ་སྒྲུབ་མཁན་དེ་ ཡག་པོ་གང་རེད་པས་ཟེར། ཡག་པོ་གང་མ་རེད་ཟེར་བ་རེད། བདག་ཉིད་ནི་རྣམ་དཔྱོད་ལྡན་ཞེས་སུ་ཞིག་སྨྲ་སྟེ། དེ་འདྲ་བྱེད་མཁན་ཁྱེད་ལ་བླུན་པོ་དེ་ཚོ་ནང་ཕན་ཚུན་ཧ་ལས་ཀྱི་རེད་མ་གཏོགས། མཁས་པ་དེ་ཚོ་འདི་ཡག་པོ་རེད་བསམ་མཁན་སུ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཁོས་འདི་རེད་བ། འདི་དང་པོ་དེ་ལབ་ཡས་དེ་འདི་རེད་བ། ག་སོ་རེད། འདི་ལབ་དགོས་རེད། ཁོ་གིས་དཔའ་བོ་འཆི་བདག་དཔའ་བོ་ལ་འཆི་བ་འཇིགས་པའི་རྒྱུ་མ་ཡིན་པ་བཀག་པ་རེད་བ། དེ་ནི་ཁོ་གིས་ཟེར་དུས་འདི་ལབ་དགོས་འདུག་བ། ད་ལྟ་དེ་ཉི་མ་གཅིག་ཚང་མ་ཤི་རྒྱུ་ཡིན་པ་དེ་ཐག་ཆོད་པ་རེད། དེ་ལ་རྙོག་དྲ་གང་མེད་ཟེར་བ་རེད། ཡིན་ན་ཡང་ཤི་རྒྱུ་དེ་ལ་སྐྲག་མཁན་མི་སྡར་མ་དེ་ཚོ་རེད་ཟེར་བ་རེད། དཔའ་བོ་གིས་ཤི་ཡས་ལ་རྩ་ནས་སྐྲག་གི་མ་རེད། ག་རེ་ཟེར་ན་སྐད་གྲགས་བཞག་ཡས་ཆེད་དུ་རང་གི་སྲོག་བློས་བཏང་ནས་འགྲོ་གི་རེད་ཟེར་བ་རེད། ཟེར་བཅུག་ན་ཟེར་བ་རེད། ད་འདི་བསམ་ཚུལ་དེ་ནོར་བ་རེད་ཟེར་བ། བསམ་ཚུལ་ནོར་བ་ཡིན་པ་ཞིག་མ་འོངས་པའི་དོན་ལྟ་ཞིང་སྟེ། མ་འོངས་པ་ན་སྐད་གྲགས་ཡོང་རྒྱུ་ལ་བསམ་བློ་བཏང་། གསོན་པ་ཟད་པ་མ་ཡིན་ན་སྟེ། ད་ལྟ་རང་གི་སྲོག་རྩ་ཆེན་པོ་དེ་འཕྲོ་བརླག་འགྲོ་བ་ལ་བསམ་བློ་མ་བཏང་། དེ་འདྲས་མ་བཏང་གི་མི་ཁྱོད་ནི་ཟེར་བ་རེད། མི་ཁྱོད་ནི་དེ་ནི་ག་འདྲ་རེད་ཟེར་དུས། དེ་ནི་བྲམ་ཟེ་བུ་འབྲིང་བ་ནང་བཞིན་ཆགས་སོང་བ་རེད། ག་འདྲ་རེད་ཟེར་ན། བྲམ་ཟེ་ལ་བུ་གསུམ་ཡོད་པ་ཡིན་དུས། ཨ་ནི་མུ་གེ་ཆེན་པོ་ཅིག་སླེབས་ཡོང་དུས་གང་ལ་ཟ་རྒྱུ་འཐུང་རྒྱུ་མེད་པའི་དཀའ་ངལ་འཕྲད་དུས། དེ་བྲམ་ཟེ་གི་སྐྱེ་དམན་ལབ་པ་རེད། ང་ཚོའི་བུ་གསུམ་ནང་གཅིག་བཙོང་ན་དེ་ནི་འཚོ་ཐབས་ཡག་པོ་ཡོང་ས་རེད་ལབ་རེད། འདི་སྐད་ཆ་དེ་གྲོང་པ་གྲོང་པ་ནས་གོ་དུས་ལུང་པ་དེའི་རྒྱལ་སྲས་ཀྱིས་གོ་སོང་བ་རེད། ཨ་ནི་རྒྱལ་སྲས་དེ་ནི་བྲམ་ཟེ་རྩར་ཡོང་ནས་ད་བུ་གཅིག་ཁྱེད་རང་ཚོ་ལབ་པ་ནས་བཙོང་རོགས་བྱེད་ཡིན་ལབ་དུས། ཨ་ནི་བུ་རྒན་པ་དེ་པ་ཕས་བདག་པོ་བརྒྱབ། ཆུང་བ་དེ་ཨ་མས་བདག་པོ་བརྒྱབ། དཀྱིལ་ལ་འབྲིང་བ་དེ་ལྷག་སོང་བ་རེད། ཨ་ནི་འབྲིང་བ་དེ་ལབ་རེད། ད་རྒན་པ་ནི་བཙོང་ཡ་རེད་མི་འདུག་པ་ཕས་བདག་པོ་བརྒྱབ་སོང་། ཆུང་བ་ནི་བཙོང་ཡ་ཨ་མས་བདག་པོ། ལྷག་ཡ་དེ་ང་ལྷག་སོང་། ང་ཁྱེད་ཀྱིས་ཉོ་རོགས་བྱེད་ཡིན་ཟེར། ད་ཁོ་རང་གིས་ཁོ་རང་བཙོང་བཞག་པ་རེད། ཁོ་རང་ཁོ་རང་བཙོང་བཞག་པ་རེད། དཔེ་དེ་ནང་བཞིན་བདག་ཉིད་བཙོང་ལ། དེ་ནི་རང་གི་སྲོག་རང་གིས་བློས་བཏང་ནས་ནོར་དང་སྐད་གྲགས་སྒྲུབ་པ་རེད། དེ་དེ་ནི་ལྐུགས་རྟགས་འདྲ་པོ་རེད་ཟེར། དེ་ཡིན་དུས་བདག་ཉིད་ནི་རྣམ་དཔྱོད་ལྡན་སུ་ཞིག་བརྗོད་མི་སྟེ། དེ་འདྲས་བྱེད་མཁན་ཁྱེད་ལ་བླུན་པོ་དེ་ཚོ་ནང་ཕན་ཚུན་ཧ་ལས་མདོག་ཁ་པོ་རེད་མ་གཏོགས་མི་མཁས་པ་དེ་ཚོ་ཧ་ལས་ཀྱི་མ་རེད་ཟེར་བ་རེད། འདི་ཤེས་པར་ད་བློ། དེ་ནས་ཡང་དེའི་རྗེས་ལ་ཡང་བསྐྱར་འཕྲོས་སླེབས་ཡང་སྐད་ཆ་གཅིག་ཁོས་གཅིག་ལབ་རེད། ད་ནོར་དང་སྐད་གྲགས་ཡོང་ཡའི་ཆེད་དུ་སྲོག་བཏང་ཡ་དེ་ཁྱེད་རང་ལབ་པ་ནང་བཞིན་དངོས་གནས་ཡག་པོ་རེད་མི་འདུག་ཟེར་གོ་རེད། ཡིན་ན་ཡང་རང་གི་སྲོག་སྲུང་བའི་ཆེད་དུ་ནོར་ལོངས་སྤྱོད་དགོས་ཀྱི་ཡོད་རེད། ནོར་ལོངས་སྤྱོད་ཐོབ་ཡས་ལ་སྡིག་པ་ག་ཚོད་བསགས་དགོས་འདུག་ན་ཁོ་བསགས་པ་ལ་ཧ་ལས་ཡོད་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཡང་ཁོས་གསར་པ་ཅིག་ལབ་པ་རེད། ཁོས་ལབ་དུས་ད་ནོར་དང་སྐད་གྲགས་ཐོབ་པའི་ཆེད་དུ་ཨ་ནི་རང་གི་སྲོག་བློས་བཏང་པ་ཡིན་ན་ཁོ་ཡག་པོ་མེད་པ་དེ་ད་ཁྱེད་རང་གོང་དུ་ལབ་པ་ནང་བཞིན་བདེན་པ་རེད། ང་ཚོས་ཁས་ལེན་བྱེད་ཀྱི་ཡིན། ཡིན་ན་ཡང་རང་གི་སྲོག་སྲུང་བའི་ཆེད་དུ་ཨ་ནི་རང་གི་སྲོག་སྲུང་བའི་ཆེད་དུ་རྒྱུ་ནོར་ལོངས་སྤྱོད་དགོས་ཀྱི་ཡོད་རེད། རྒྱུ་ནོར་ལོངས་སྤྱོད་ཐོབ་པ་ལ་སྡིག་པ་བསགས་དགོས་ཀྱི་རེད། སྡིག་པ་ག་ཚོད་བསགས་ན་གལ་ཡོད་མ་རེད་ཟེར་བཅུག་ན་ཟེར་གྱི་རེད། ད་འདི་ཡང་འགྲིག་བསམ་ཚུལ་དེ་འགྲིག་ཡོད་མ་རེད་ཞེས་པ་རེད། བདག་ཉིད་གཏའ་མར་བཞག་བྱས་ཏེ། སྡིག་ལས་ཅི་ཡི་ཕྱིར་ན་བྱེད། ངེས་པར་ཁྱོད་ནི་མཁས་རྣམས་ལྟར། བདག་ལ་འདོད་ཆགས་བྲལ་བ་ཟད། ཅེས་པ་སྟེ་ཟེར་བ་རེད། བདག་ཉིད་གཏའ་མར་བཞག་པ་ཟེར་ད་དེ་གཏའ་མ་ཟེར་དེ་དེ་རེད་པ། ང་ཚོ་བུ་ལོན་གཡར་དུས་ག་ལ་དེ་ནས་སྒོར་མོ་100་གཡར་བ་ཡིན་ན་དེའི་ཚབ་ལ་ཅ་ལག་ཅིག་བཞག་གི་ཡོད་རེད། གཏའ་མ་ཟེར་དེ་བཞག་གི་ཡོད་རེད། དེ་ཅ་ལག་དེ་དཔེར་ན་གསེར་ཀི་ལོ་1་འདྲ་ཅིག་གཡར་གི་ཡོད་པ་ཡིན་ན་དེའི་ཚབ་ལ་གསེར་ཀི་ལོ་1་གི་དེ་ནས་མ་ཎི་མཚུངས་པ་ཅིག་བཞག་གི་ཡོད་རེད། གཡར་མཁན་རྩ་ལ། དེ་ལ་གཏའ་མ་ཟེར་གི་རེད་བ། ད་དེ་དང་གཅིག་པ་རེད། བདག་ཉིད་གཏའ་མར་བཞག་བྱས་ཏེ། སྡིག་ལས་ཅི་ཡི་ཕྱིར་ན་སྟེ་ཟེར་བ་རེད། ཨ་ནི་སོ་སོ་རང་ཉིད་གཏའ་མ་ལ་བཞག་ནས་ཨ་ནི་རྒྱུ་ནོར་ལོངས་སྤྱོད་ཐོབ་པར་བྱ་བའི་ཆེད་དུ་སྡིག་པ་ག་རེ་བྱས་ནས་བསགས་ཀྱི་ཡོད། བསགས་མི་རུང་བ་རེད་ཟེར་བ་རེད། འདི་རེད་བ། ག་སུ་རེད། ད་དཔེར་ན་འདི་བཤད་ཀྱི་འདུག་བ། ད་འདྲ་འདི། ད་དང་པོ་ཁོ་གི་འདི་རེད་བ། ཁོས་འདི་ལབ་རེད། ནོར་དང་སྐད་གྲགས་སྒྲུབ་པའི་ཆེད་དུ་རང་གི་སྲོག་བློས་བཏང་པ་ཡིན་ན་ཁྱེད་རང་གོང་དུ་བཤད་པ་ན་ཡག་པོ་རེད་མི་འདུག་ཟེར། ཡིན་ན་ཡང་རང་གི་སྲོག་དེ་རྩ་ཆེན་པོ་ཡིན་དུས་སྲུང་དགོས་ཀྱི་རེད། སྲོག་སྲུང་བ་ལ་རྒྱུ་ནོར་ལོངས་སྤྱོད་དགོས་ཀྱི་རེད། རྒྱུ་ནོར་ལོངས་སྤྱོད་ཐོབ་པ་ལ་སྡིག་པ་ག་ཚོད་བསགས་དགོས་འདུག་ན་ཧ་ལས་ཡོད་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་ད་འདི་ནས་དེ་ལན་འདི་སྤྲད་པ་རེད་བ། དེ་ནི་ད་སོ་སོ་གཏའ་མ་བཞག་བཞག་པ་རེད། སོ་སོ་དང་བདག་ཉིད་གཏའ་མར་བཞག་བྱས་ཀྱི་སྡིག་ལས་ཅི་ཡི་ཕྱིར་ན་བྱས་ཏེ་ཟེར་བ། ཨ་ནི་སོ་སོ་རང་ཉིད་གཏའ་མ་ལ་བཞག་ནས་ཨ་ནི་རྒྱུ་ནོར་ལོངས་སྤྱོད་ཐོབ་པར་བྱ་བའི་ཆེད་དུ་སྡིག་པ་དེ་འདྲའི་ག་རེ་བྱས་ནས་བསགས་ཀྱི་ཡོད། བསགས་མི་རུང་བ་རེད་ཟེར་བ་རེད། ད་འདི་ལྐུགས་རྟགས་ཅིག་རེད་ཟེར། ལྐུགས་རྟགས་ཅིག་རེད་ཟེར་བ་རེད། དཔེར་ན་འདི་ལ་དཔེ་ཅིག་འདུག་ཡང་། ད་སྔས་མ་མི་མ་བིན་གཅིག་ཡོད་ས་རེད། མི་མ་བིན་གཅིག་ཡོད་ས་རེད། ཁོ་དེ་ནས་མི་མ་བིན་གཅིག་ལ་ཅ་ལག་ག་ལ་གང་འཚམ་ཅིག་ཡོད་ས་རེད། ཅ་ལག་ག་ལ་གང་འཚམ་ཅིག་རྒྱུ་ནོར་ལོངས་སྤྱོད་ག་ལ་གང་འཚམ་ཡོད་མཁན་མི་མ་བིན་གཅིག་ཡོད་ས་རེད། ཁོ་སྨད་འཚོང་མ་བྱས་མཉམ་དུ་བསྡད་པ་ཡིན་ས་རེད། བསྡད་བྱས། དེ་ནས་ནམ་ཞིག་བསྡད་དེ་ནས་ཅ་ལག་ཡོངས་རྫོགས་རྫོགས་བྱས། དེ་ནས་ཁོ་གཉིས་མཉམ་དུ་དེ་སྤུ་གུ་གཉིས་སྐྱེས་པ་ཡིན་ས་རེད། སྤུ་གུ་གཉིས་ཡང་སྐྱེས། དེ་བྱས་དེ་ནས་ད་ཡིན་ན་ཡང་ད་ནོར་ལོངས་སྤྱོད་མེད་དུས་དཀའ་ལས་ཁག་པོ་བྱས་དུས་ག་ལ། དེ་ནས་ཆགས་འགྲོ་ཆགས་པའི་སྐབས་རེད། དེ་དུས་ག་ལ་ཁོ་ཚོ་བསྡད་སའི་ཉེ་འགྲམ་དང་ཚོང་པ་ཅིག་སླེབས་ཡོང་ཡིན་ས་རེད། ད་ཚོང་པ་སླེབས་དུས་ཨ་ནི་སྨད་འཚོང་མ་དེ་གི་ཁྱོ་ག་མི་མ་ཡིན་དེ་ལབ་པ་རེད། ད་ང་ཚོ་གཉིས་ལ་བུ་གཞན་དག་ཡང་བསྐྱར་སྐྱེ་ཆོག་གི་རེད། ད་ད་རིང་ང་རང་ཚོ་འགྲོ་སོང་བཏང་ཡས་ཆེད་དུ་བུ་གཉིས་པོ་དེ་ཚོང་པ་ཁོ་ལ་བཙོང་བཞག་ན་ཡག་པོ་མི་འདུག་ཨེ་དྲིས་རེད། ཨ་ནི་ཁོ་གཉིས་གྲོས་བསྡུར་བྱས་ནས་བུ་དེ་བཙོང་བཞག་པ་རེད། བཙོང་། ད་དེ་ནས་ཚོང་པ་ད་བུ་དེ་ཚོ་ཁྲིད་ནས་ཁོ་རང་ལུང་པ་ལ་འགྲོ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 ་བྱེད་པའི་སྐབས་ཅིག་ལ་ཨ་ནི་སྨད་འཚོང་མ་དེ་ཁྱོ་ག་དེ་ལབ་པ་རེད། ད་ངས་ཚོང་པའི་ཁྱིམ་དུ་གཏའ་མ་ལ་བསྡད་ཀྱི་ཡིན། བུ་དེ་ཚུར་ལེན་ད། ད་བུ་དེ་བཙོང་ཚར་བ་རེད། བུ་དེ་ང་ཚོ་གང་ལྟར་ང་ཚོ་བུ་དེ་ལེན་དགོས་འདུག་ཟེར་བ་རེད། བུ་དེ་ལེན་དགོས་འདུག་ཨ་ནི་ངས་ད་ཚོང་པའི་ཁྱིམ་ལ་གཏའ་མ་ལ་བསྡད་ནས། དེ་ནས་ཁྱོ་ག་ཁྱོད་རང་གིས་དེ་ནས་སྤུ་གུ་གཉིས་དེ་ཚུར་ལེན། ཨ་ནི་སྤུ་གུ་གཉིས་དེ་བདག་པོ་ཡག་པོ་རྒྱབ་ཤོག་ཟེར་ལབ་པ་རེད། ད་དེ་འདྲའི་ལབ་དུས་སྐབས་ལ་མི་མ་བིན་ཁོ་སྤུ་གུ་བདག་པོ་རྒྱག་གི་ལས་ཀ་དེ་དཀའ་ལས་ཁག་པོ་ཡོད་པ་མཐོང་འགྲོ་དུས་ཕྱུག་པོ་རྩ་ལ་བསྡད་ན་ཡག་པོ་ཡོང་གི་རེད་བསམ་རེད། ཁོ་མི་མ་བིན་ཡིན་དུས་ད་སྤུ་གུ་ཁྱིའི་བདག་པོ་རྒྱབ་བསྡད་ན་དཀའ་ལས་ཁག་པོ་ཞིག་ཡོང་གི་རེད། དེ་ལས་དེ་ཕྱུག་པོའི་རྩ་ལ་བསྡད་བསྡད་ན་ཡག་པོ་ཡོང་གི་རེད་བསམ་བྱས། ད་ཁོས་ལབ་པ་རེད། མི་མ་ཡིན་དེ་གིས་འོ་ད་དེ་མ་བྱེད་ཟེར། ཁྱོད་དེ་འདྲས་མ་བྱེད། སྤུ་གུ་ངས་ད་འདྲ་དེ་ཚོང་པའི་གི་ཁྱིམ་དུ་གཏའ་མ་བྱས་བསྡད་ཆོག་ཁྱེད་རང་གི་སྤུ་གུ་གཉིས་དེ་ཚོང་པ་ལ་ལེན་ནས་ཨ་ནི་སྤུ་གུ་གཉིས་དེ་བདག་པོ་རྒྱབ་བྱེད་ཤོག་ཟེར་ལབ་རེད། ཨ་ནི་དེ་འདྲའི་གྲོས་དོན་དེ་ནི་མཐའ་མ་མི་མ་བིན་དེ་ཚོང་པ་རྩར་ཕྱིན། ད་སྤུ་གུ་གཉིས་དེ་ཕ་ད་སྐྱེ་དམན་དེ་ལ་སྤྲད་བཞག་རོགས་གྱིས། ང་རང་སྤུ་གུ་གཉིས་ཚབ་གཏའ་མ་བྱས་ནས་བསྡད་ཀྱི་ཡིན་ཟེར་ལབ། དེ་ནི་ཁོ་ཚོ་སྤུ་གུ་ཁྲིད་ཕྱིན་སོང་རེད། ད་འདི་ཕྱིན་ནས་དགའ་རོགས་གྱིས། ད་ཚོང་མི་མ་བིན་བསམ་བློ་ལ་ཕྱུག་པོའི་ཁྱིམ་ལ་དེ་སྐྱིད་པོ་ཡོང་གི་རེད་བསམ་པ་རེད་དེ། དེའི་གི་ཚབ་ལ་དེ་ནས་ཚོང་པ་དེ་གི་ཕ་ཁོ་རང་ལུང་པར་འགྲོ་དུས་གང་ལ་མི་མ་བིན་དེ་ཐག་པས་བཀྱིགས་ནས་དཔེ་མི་སྲིད་དཀའ་ལས་ཁག་པོ་བྱས་ནས་གཡུག་བཞག་པ་རེད། ད་དེ་གཡུག་བཞག་པ་རེད། དེ་ད་དེ་གཏའ་མ་བཞག་པ་དེ་གཏའ་མ་ཞིག་རང་གི་ད་རང་གིས་རང་གཏའ་མ་བཞག་ནས་རང་སྡུག་རང་གིས་ཉོས་པ་འདྲ་པོ་ཆགས་པ་རེད། ནོ་དཔེ་དེ་བཞིན་དེ་འདྲ་ནང་བཞིན་ཆགས་པ་ཆགས་ཀྱི་རེད། ཆགས་པ་རེད་ཟེར་བ་རེད། ཨ་ནི་རང་གཏའ་མ་ལ་བཞག་ནས་ཨ་ནི་རྒྱུ་ནོར་ལོངས་སྤྱོད་ཐོབ་པར་བྱེད་པའི་ཆེད་དུ་སྡིག་པ་མང་པོ་བསགས་པ་རེད། སྡིག་པ་མང་པོ་བསགས་པ་དེ་འབྲས་བུ་དེ་རང་ཉིད་རང་གིས་མྱོང་དགོས་རེད་མ་གཏོགས་གཞན་སུ་གང་མྱོང་གི་མེད་པ་ཡིན་ན་དེ་དང་གཅིག་པ་རེད། དཔེར་ན་མི་མ་བིན་དེ་གིས་ཨ་ནི་ཚོང་པའི་ཁྱིམ་དུ་རང་གཏའ་མ་ལ་བཞག་པ་རེད་བ། རང་གཏའ་མ་ལ་བཞག་ནས་དེ་ནས་ཚོང་པ་གིས་ཐག་པས་བཀྱིགས་ནས་གཡུག་བཞག་པའི་དཀའ་ངལ་དེ་མྱོང་དགོས་བྱུང་བ་རེད། དཔེ་དེ་ནང་བཞིན་རང་གཏའ་མ་ལ་བཞག་ནས་རྒྱུ་ནོར་ལོངས་སྤྱོད་སུ་ཐོབ་པའི་ཆེད་དུ་སྡིག་པ་བསགས་ན་ཨ་ནི་འབྲས་བུ་དེ་རང་ཁོ་ནས་མྱོང་དགོས་ཐུག་གི་རེད་ཟེར་བ་རེད། འདི་ཤེས་ད་འདི་ཤེས་པ་རེད། འོ་འདི་རེད་བ། དེ་རེད། ད་ཡིན་དུས་དེས་ན་ངེས་པར་ཁྱོད། དེས་ན་ངེས་པར་ཁྱོད། ངེས་པར་ཁྱོད། ངེས་པར་ཁྱོད་ནི་མཁས་རྣམས་ལྟར་ཏེ། ད། ངེས་པར་ཁྱོད་ནི་མཁས་རྣམས་ལྟར་ཏེ་ཟེར་བ་རེད། རྒྱུ་མཚན་དེས་ན་ཁྱོད་མི་ཁྱོད་ཀྱི་བྱེད་སྟངས་ལ་བལྟས་པ་ཡིན་ན་ཟེར་བ་རེད། ཏན་ཏན་ཁྱོད་དགྲ་བཅོམ་པ་ནང་བཞིན་ཡིན་ཟེར་བ་རེད། ངེས་པར་ཁྱོད་ནི་མཁས་རྣམས་ལྟར་ཏེ། ད་མདོར་ན། མི་ཁྱོད་རང་གི་བྱེད་སྟངས་ལ་བལྟས་པ་ཡིན་ན་ཏན་ཏན་ཁྱོད་དགྲ་བཅོམ་པ་ནང་བཞིན། བདག་ལ་འདོད་ཆགས་བྲལ་བར་ཟད་ཟེར་ན། རང་ལ་དེ་ནས་འདོད་ཆགས་སྤངས་ཚར་བའི་གང་ཟག་ཅིག་ཡིན་པར་འདྲ་པོ་འདུག་ཟེར་བ་རེད། གང་ཡིན་ཟེར་ན། རང་ལ་འདོད་ཆགས་དགྲ་བཅོམ་པ་ནི་འདོད་ཆགས་སྤངས་ཚར་བ་མེད་ན། ཨ་ནི། སྡིག་པ་བསགས་པའི་ཆེད་དུ་རང་གཏའ་མ་ལ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། ད། ངེས་པར་ཁྱོད་ནི་མཁས་རྣམས་ལྟར་ཟེར་ན། ངེས་པར་ཁྱོད་ནི་མཁས་རྣམས་ལྟར་ཏེ། ཨ་ནི། རྒྱུ་མཚན་དེས་ན་ཁྱེད་རང་གི་བྱེད་སྟངས་དེ་ལ་བལྟས་པ་ཡིན་ན་ཏན་ཏན་ཁྱོད་དགྲ་བཅོམ་པ་ལྟར། བདག་ལ་འདོད་ཆགས་བྲལ་བར་ཟད་ཟེར་ན། རང་ལ་འདོད་ཆགས་སྤངས་ཚར་བའི་གང་ཟག་ཡིན་པ་འདྲ་བོ་འདུག་ཟེར་བ་རེད། ག་རེ་ཟེར་ན། རང་ལ་འདོད་ཆགས་སྤངས་ཚར་བའི་གང་ཟག་མིན་ན། ཨ་ནི་རང་གཏའ་མ་ལ་བཞག་ནས་དེ་ནི་ལོངས་སྤྱོད་ཐོབ་པའི་ཆེད་དུ་སྡིག་པ་དེ་འདྲ་བསགས་ཀྱི་མ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་དེ་བྱེད་མི་རུང་ཟེར་བཤད་པ་རེད། ད་འདི་བར་དུ་དེ་ནི་རགས་པ་རྒྱུན་གྱི་མི་རྟག་པ་བཤད་པ་རེད། རགས་པ་རྒྱུན་གྱི་མི་རྟག་པ་ཟེར་ཏེ། ད་གཉིས་པ་ཕྲ་བ་སྐད་ཅིག་གི་མི་རྟག་པ་བཤད་པ་རེད། ཕྲ་བ་སྐད་ཅིག་གི་མི་རྟག་པ་ནི་ཟེར་བ་རེད། འདི་མན་ཆད་ཕྲ་བ་སྐད་ཅིག་མི་རྟག་པ་བཤད་ཀྱི་རེད། ཨ་ནི། སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་གཅིག་ལས་མེད། ཞེས་པ་སྟེ་ཟེར་བ་རེད། ད་ཁོ་གིས་ཟེར་གྱི་རེད་ད། ད་ང་རང་ཚོ་འདི་ལབ་དགོས། ཕར་ལས་ལབ་ར། ད་འདི་རེད་བ། འདི་རེད་བ། ཕྲ་བ་སྐད་ཅིག་མི་རྟག་གི་ཕྲ་བ་སྐད་ཅིག་མི་རྟག་བཤད་པ་རེད་བ། དེ་རེད། དེ་ཡིན་དུས་སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་རེ་རེ་རེ་ཞིག་མེད་ཟེར་དེ་བཤད་དགོས། མདོར་ན་འདི་རེད། སུ་ལ་ཡང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད་དེ། དེ་ནས་ཡུན་རིང་པོ། ཚེ་རིང་པོ་ཞེ་པོ་ཅིག་བསྡད་ཀྱི་རེད་བསམ་ནས། ཨ་ནི་རང་ཉིད་བཙོངས་ནས་སྡིག་པ་བསགས་པའི་ལས་ཀ་བྱེད་རྒྱུ་དེ་ཡག་པོ་མ་རེད་ཟེར་བ་རེད། ད་འདི་ལ་དེ་ད་གཉིས་པ་རེད་བ། གཉིས་པ་ཕྲ་བ་སྐད་ཅིག་མི་རྟག་བཤད་པ་རེད། འདི་བཤད་དུས་སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད་ཅེས་པ་སྟེ་ཟེར་བ་རེད། ཨ་ནི་ཚེ་ཡུན་རིང་པོ་བསྡད་ཀྱི་རེད་སྙམ་དུ་བསམ་ནས། རང་ཉིད་བཙོངས་ནས་སྡིག་པ་བསགས་ཡ་ལས་ཀ་དེ་ནམ་ཡང་བྱེད་མི་རིགས་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། སེམས་ཅན་སུ་འདྲ་ཞིག་ཡིན་རུང་། གསོན་པོ་བསྡད་ཟེར་མཁན་དེ་སྐད་ཅིག་གཅིག་མ་གཏོགས་བསྡད་ཡོད་མ་རེད་ཟེར་བ་རེད། ད་འདི་དེ་རེད། ད་སུ་ལ་ཡང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་གཅིག་ལས་མེད་ཟེར། སྔོན་མ་དེ་འཕྲོ་རེད། སུ་ལ་ཡང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད་དེ། དེ་ནས་ཚེ་ཡུན་རིང་པོ་ཞེ་པོ་ཅིག་བསྡད་ཐུབ་ཀྱི་རེད་སྙམ་དུ་བསམ་ནས། རང་ཉིད་སྡིག་པའི་གཏའ་མ་ལ་བཞག་ནས་སྡིག་པ་བསགས་ཡ་དེ་ཡག་པོ་གང་ཡང་མ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་འདི་རེད་བ། ད་བསམ་ཚུལ་དེ་བཤད་དགོས་རེད་བ། ཚེ་ཡུན་རིང་པོ་ཞེ་པོ་ཅིག་གནས་ཐུབ་ཀྱི་རེད་སྙམ་དུ་བསམ་ནས། ཨ་ནི་སོ་སོ་གཏའ་མ་ལ་བཞག་ནས་སྡིག་པ་བསགས་ཡ་གི་ལས་ཀ་དེ་ཡག་པོ་མ་རེད་ཟེར་བ་རེད། གང་ཡིན་ཟེར་ན། སེམས་ཅན་སུ་འདྲ་ཞིག་ཡིན་ན་ཡང་གསོན་པོ་བསྡད་པ་ཟེར་མཁན་དེ་སྐད་ཅིག་གཅིག་གི་རིང་ལ་མ་གཏོགས་བསྡད་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ཚེ་རིང་པོ་བསམ་ནས་ཨ་ནི་སྡིག་པ་བསགས་པ་ཡིན་ན་དེ་ལས་ཀ་དེ་ནོར་འཁྲུལ་ཕྱིན་པ་རེད་ཟེར་བ། ལས་ཀ་དེ་ནོར་འཁྲུལ་ཕྱིན་པ་རེད་ཟེར་བ་རེད། དེ་ནི་ང་རང་ཚོ་དེ་ལས་ཀ་དེ་ནོར་འཁྲུལ་ཕྱིན་པ་རེད་ཟེར་བ་རེད། དེ་འདིའི་བར་མ་འཕྲོ་དེ་སྐྱེས་བུ་དེ་འདིའི་རྗེས་ལ། སྐྱེས་བུ་དེ་ངེས་མི་རིགས་པ། དེས་ན་བདག་ཉིད་ཤེས་པ་དཀོན་ཟེར། ད་འདི་ལ་ཁོས་དེ་ནས་ཁོས་ལན་ཞིག་སྤྲད་ཡོང་པ་རེད་ད། ད་ཁོས་འདི་ལ་ཁོས་ལན་ཞིག་སྤྲད་པ་རེད། ད་དེ་ནས་ད་དངོས་པོ་ཚང་མ་སྐད་ཅིག་གཅིག་གི་རིང་ལ་མ་གཏོགས་གནས་ཀྱི་མེད་པ་ཡིན་ན། མི་ཚང་མས་ཚེ་རིང་པོ་ཐུབ་ཀྱི་རེད་བསམ་ནས་ལས་ཀ་ནོར་འཁྲུལ་དེ་ནས་ག་རེ་བྱས་བྱེད་དགོས་པ་རེད་དྲིས་པ། ད་ཡང་ཁོས་དྲི་བ་ཞིག་བཏང་པ་རེད། འདི་རེད་བ། ད་དང་པོ་ང་ཚོ་འདི་རེད་བ། སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད་ཟེར་ལབ་རེད། ད་སུ་ལ་ཡང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད་དེ། ཨ་ནི་མི་ཚང་མ་གི་འདི་རེད་ཅེས། མི་ཚང་མ་གི་ཚེ་ཡུན་རིང་པོ་ཞེ་པོ་ཞིག་ཐུབ་ཀྱི་རེད་སྙམ་དུ་བསམ་ནས། རང་ཉིད་གཏའ་མ་ལ་བཞག་ནས་སྡིག་པའི་ལས་བསགས་ཀྱི་ཡོད་རེད། འདི་ལས་བསགས་པ་དེ་ཡག་པོ་མ་རེད་ཟེར་བ་རེད། རྒྱུ་མཚན་ག་འདྲ་རེད་ཟེར་ན། སེམས་ཅན་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། གསོན་པོ་བསྡད་ཟེར་བ་དེ་སྐད་ཅིག་གཅིག་གི་རིང་ལ་མ་གཏོགས་བསྡད་ཡོད་མ་རེད་ཟེར་ལབ་པ་རེད། བྱས་ཙང་ཚེ་རིང་པོ་བསགས། ཚེ་རིང་པོ་ཡིན་སྙམ་བསམ་ནས་སྡིག་པ་གསོག་ཡ་དེ་ཡག་པོ་མ་རེད་ཟེར་ལབ་པ་རེད། ད་འདི་ལབ་དུས་དེ་ནས་ཁོས་ཚུར་ལན་སྤྲད་པ་རེད། ཁོས་ལན་སྤྲད་པ་རེད། ཁོས་ལན་སྤྲད་པ་རེད། ད་དངོས་པོ་ཚང་མ་སྐད་ཅིག་མ་གཅིག་མ་གཏོགས་མེད་པ་ཡིན་ན་ཟེར་བ་རེད། དངོས་པོ་ཚང་མ་སྐད་ཅིག་མ་གཅིག་མ་གཏོགས། དངོས་པོ་ཚང་མ་སྐད་ཅིག་མ་གཅིག་གི་རིང་ལ་མ་གཏོགས་བསྡད་ཀྱི་མེད་པ་ཡིན་ན། ཨ་ནི་མི་ཚང་མས་ཚེ་རིང་པོ་ཐུབ་ཀྱི་རེད་བསམ་ནས་ལས་ཀ་ནོར་འཁྲུལ་དེ་ནས་ག་རེ་བྱེད་ཀྱི་ཡོད་རེད་དྲིས་པ་རེད། དེ་ལ་ལན་འདི་སྤྲད་པ་རེད། སྐྱེས་བུ་དེ་ངེས་མི་རིགས་པ་སྟེ་ཟེར་བ་རེད། དངོས་པོ་ཐམས་ཅད་སྐད་ཅིག་མ་གཅིག་ཡིན་ན་ཡང་། སྐད་ཅིག་སྔ་མ་དང་ཕྱི་མ་དེ་ཚོ་འདྲ་བོ་བར་མ་ཆད་པ་མགྱོགས་པོ་ཞེ་པོ་ཅིག་ཡོང་གི་ཡོད་ཙང་། མི་རྣམས་ཀྱིས་སྐད་ཅིག་མ་ཡིན་པར་ཧ་མ་གོ་བ་རེད་ཟེར་བ་རེད། དེ་ཧ་མ་གོ། དེ་ཚེ་རིང་པོ་དེ་ཚེ་རིང་པོ་ཡིན་ཅིག་རེད་འདུག་བསམ་ནས་ ཨེ་ནི་སྡིག་པའི་ལས་བསགས་པ་རེད་ཟེར་བ་རེད། ད་འདིར་བ། དང་པོ་དེ། དང་པོ་ང་ཚོ་སུ་ལ་ཡང་སུན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད་ཟེར་མཚམས་ཅིག་བཅད་དགོས་རེད། དེ་མཉམ་དུ་བཤད། ད་འདི་ག་རེ་ཟེར་བ་རེད། དེ་ནས་ཚེ་རིང་པོ་ཞེ་པོ་ཅིག་ཐུབ་ཀྱི་རེད་སྙམ་དུ་བསམ་ནས་སོ་སོ་སྡིག་པའི་གཏའ་མ་ལ་བཞག་ནས། དེ་ནས་སྡིག་པ་གསོག་ཡ་དེ་ཡག་པོ་གང་ཡང་མ་རེད་ཟེར་བ་རེད། ག་རེ་ཟེར་ན་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་གསོན་པོ་བསྡད་ཟེར་བ་དེ་སྐད་ཅིག་གཅིག་གི་རིང་ལ་མ་གཏོགས་བསྡད་ཡ་ཡོད་མ་རེད་ཟེར་བ་རེད། ད་དེ་ནས་ཁོས་དོགས་པ་ཅིག་བསླངས་ཡོང་བ་རེད། འོ་ད་ཁྱེད་རང་ལབ་པ་ནང་བཞིན་དངོས་པོ་ཚང་མ་སྐད་ཅིག་མ་གཅིག་གི་རིང་གི་ལ་མ་གཏོགས་བསྡད་མཁན་མེད་པ་ཡིན་ན། མི་དེ་ཚོ་ཚེ་རིང་པོ་རེད་བསམ་ནས་ལས་ཀ་ནོར་འཁྲུལ་དེ་འདྲ་ག་རེ་བྱས་བྱེད་ཀྱི་ཡོད་རེད་ཟེར་དྲིས་པ་རེད། དེ་ནས་ཕར་ལན་སྤྲོད་དུས་སྐྱེས་བུ་དེ་ངས་མི་རིགས་པ་སྟེ། མི་རིགས་པ་སྟེ། ཡིན་རྒྱུ་དངོས་པོ་ཐམས་ཅད་སྐད་ཅིག་མ་གཅིག་ཡིན་པ་ཡིན་ན་ཡང་ཟེར་བ་རེད། དེ་ནས་སྐད་ཅིག་སྔ་མ་དང་ཕྱི་མ་དེ་ཚོ་འདྲ་པོ་བར་མ་ཆད་པ་མགྱོགས་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་། མི་རྣམས་ཀྱིས་སྐད་ཅིག་མ་གཅིག་ཡིན་པར་ཧ་མ་གོ་ནས། ཨ་ནི་འདི་ཚོ་ཧ་མ་གོ་ནས་ཚེ་རིང་པོ་ཡིན་བསམ་ནས་ཨ་ནི་སྡིག་པ་བསགས་བཞག་པ་རེད་ཟེར་བ་རེད། སྡིག་པ་བསགས་བཞག་པ་རེད་ཟེར་བ་རེད། དཔེར་ན་དེ་འདྲ་རེད་བ། དཔེར་ན་དེ་འདྲ་རེད་བ་རེད་ཟེར་བ་རེད། དཔེར་ན་འདི་ན་འདྲ་ན་དཔེ་བཤད་ཀྱི་འདུག་དེ་ནི་མི་བླུན་པོ་གཅིག་ཆུའི་འཁྲིས་ལ་གཙང་པོའི་འཁྲིས་ལ་དུག་ལོག་བཀྲུ་ག་ཕྱིན་པ་ཡིན་ས་རེད། དུག་ལོག་བཀྲུ་ག་ཕྱིན། ཨ་ནི་ག་རོ་ཅིག་དུག་ལོག་བཀྲུ་གི་བཀྲུ་དུས་ཁོ་རང་གི་ལག་པ་ནས་དུག་ལོག་དེ་ཤོར་སོང་ཡིན་ས་རེད། གཙང་པོའི་ནང་ཤོར། ཨ་ནི་གཙང་པོ་ནང་ཤོར་འགྲོ་དུས་ག་ལ་གཙང་པོ་བར་མ་ཆད་པར་མགྱོགས་པོ་ཅིག་རྒྱུག་འགྲོ་གི་ཡོད་པ་ཡིན་དུས་དེ་ནི་དུག་ལོག་དེ་འཁྱེར་སོང་བ་རེད། གཙང་པོས་འཁྱེར་ཐག་རིང་པོ་འཁྱེར་སོང་བ་རེད། ཡིན་ནའི་བླུན་པོ་ཁོ་རང་འཇགས་བཙལ་བསྡད་ཀྱི་ཡོད་རེད། ཆུ་དེ་ཚོ་གཅིག་རེད་བསམ་གྱི་ཡོད་རེད། ད་ཆུ་སྐད་ཅིག་བར་མ་ཆད་པར་མགྱོགས་པོ་ཞེ་པོ་རྒྱུག་དུས་ཁོ་སྔས་མའི་ཆུ་ད་ག་རང་རེད་བསམ་ནས་དེ་ནས་དུག་ལོག་གོས་ལྷུང་ས་ད་ག་རང་ལ་བཙལ་བསྡད་ཀྱི་ཡོད་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ང་རང་ཚོ་ཚང་མ་དེ་ནས་ན་ཚོད་རྒས་འགྲོ་གི་ཡོད་པ་ཡིན་ན་ཡང་ད་དུང་དེ་ནས་ཕོ་གསར་རེད་སྙམ་དུ་བསམ་བསྡད་ཀྱི་རེད་ཟེར་བ་རེད། དེ་ལས་ཀ་ནོར་འཁྲུལ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་རེད་བ། དེ་རེད། དེས་ན་བདག་ཉིད་ཤེས་པ་དཀོན་ཏེ། དེ་འདྲ་ཡིན་ཙང་འཛམ་བུ་གླིང་འདིའི་ནང་དུ་རང་གི་གནས་ཚུལ་ངོ་མ་ཤེས་མཁན་དེ་དཀོན་པོ་ཡོད་རེད་ཟེར། དེས་ན་བདག་ཉིད་ཤེས་པ་དཀོན་ཟེར། ད་རྒྱུ་མཚན་དེ་འདྲ་ཡིན་ཙང་འཛམ་བུ་གླིང་འདིའི་ནང་དུ་རང་གི་གནས་ཚུལ་ངོ་མ་ཤེས་མཁན་དེ་དཀོན་པོ་ཡོད་པ་ཡིན་ནོ་ཟེར་བ་རེད། དེ་ནས་ད་དེའི་མཇུག་ལ་ཡང་བསྐྱར་མུ་མཐུད་ནས། དེ་ནས་ཁོས་འདི་ལབ་ཀྱི་ཡོད་རེད་ད། ད་སྤྱིར་བཏང་ནས་ཚེ་ཁྱེད་རང་ལབ་པ་ནང་བཞིན་སྐད་ཅིག་རེ་ཚེ་ཟེར་མཁན་དེ་སྐད་ཅིག་རེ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 ་མ་གཏོགས། དཔེར་ན་ཚེ་ཟེར་མཁན་དེ་སྐད་ཅིག་རེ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 ་ཡིན་ན་ཡང་ཡུན་རིང་པོ་ཞེ་པོ་ཅིག་ཡུན་རིང་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་དེ་ནས་ག་སོ་རེད། ཚེ་ལ་ཞེན་ཆགས་ཆེན་པོ་བྱེད་རན་གྱི་རེད་ཟེར་བྱུང་ན་ཟེར་བ་རེད། ད་ཁོས་འདི་ལབ་དགོས་རེད་ད། ཚེ་ཟེར་མཁན་དེ་ཁྱེད་རང་ལབ་པ་ནང་བཞིན་སྐད་ཅིག་མ་རེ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 ་མ་གཏོགས་མེད་མཁན་ཡིན་པ་ཡིན་ན་ཡང་རྒྱུན་དེ་རིང་པོ་ཞེ་པོ་ཅིག་ཡོད་རེད། རྒྱུན་རིང་པོ་ཡོད་པ་ཡིན་ཙང་ཨ་ནི་ཚེ་ལ་ཞེན་ཆགས་བྱས། ཚེ་རིང་པོ་ཡིན་ད་ཚེ་རིང་པོ་རེད་བསམ། ཨ་ནི་ལས་ཀ་སྡིག་པ་ལ་སོགས་པ་བསགས་ཆོག་གི་རེད་སྙམ་དུ་བསམ་ན་ཟེར་བ་རེད། ད་འདི་ཁོས་ལབ་པའི་དེ་ཧ་གོ་བྱས་ན། ཁོས་ཟེར་གོ་རེད། ཚེ་ཟེར་མཁན་དེ་ཁྱེད་རང་ལབ་པ་ནང་བཞིན་སྐད་ཅིག་རེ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 ་མ་གཏོགས་བསྡད་མཁན་མ་ཡིན་པ་ཡིན་ན་ཡང་། རྒྱུན་དེ་རིང་པོ་ཞེ་པོ་ཅིག་ཡོད་རེད། རྒྱུན་རིང་པོ་ཡོད་པ་ཡིན་ཙང་ད་ཚེ་རིང་པོ་རེད། ཚེ་རིང་པོ་ཡིན་ཙང་ཨ་ནི་ཚེ་རིང་པོ་རེད་འདུག་སྙམ་དུ་ཞེན་ཆགས་བྱས་ནས་དེ་སྡིག་པ་ལ་སོགས་པ་བསགས་ཆོག་པ་ཡིན་སྙམ་དུ་བསམ་ན་ཟེར་བ་རེད། ད་དེ་ལ་ལན་འདི་རེད་བ། ཁྱོད་རིང་གསོན་པ་ལ་དགའ་ཞིང་། རྒན་པ་ཉིད་ལ་ཁྱོད་མི་དགའ། ཨེ་མ་ཁྱོད་ཆོས་སྐྱེ་བོ་ནི། དགྲ་ལ་དམ་པ་ལྟ་བུར་སྣང་ཞེས་པ་སྟེ་ཟེར་བ་རེད། ད་ཁྱེད་རང་ཁྱད་མཚར་པོ། ད་ཁོ་འདི་རེད། འདི་ལབ་མཁན་དེ་འདི་རེད་ད། འདི་ལབ་མཁན་ཅིག་ཁོས་ལབ་མཁན་ཟེར་དུས་ག་ལ། ཁོ་ཚེ་རིང་པོ་ལ་དགའ་གི་ཡོད་རེད་དེ། ཡིན་ན་ད་སྤོ་བོ་ཆགས་ཡ་ལ་ཞེ་དྲག་དགའ་གི་ཡོད་མ་རེད། འདི་ལབ་མཁན་དེ། ད་འདི་ཡིན་དུས་ཡང་བསྐྱར་ཞུས་ན། ད་ཁོས་ཟེར་གོ་རེད། ཚེ་ཟེར་མཁན་དེ་ཁྱེད་རང་ལབ་པ་ནང་བཞིན་སྐད་ཅིག་མ་རེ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 ་མ་གཏོགས་དེ་ནི་མི་བསྡད་མཁན་དེ་རེད་ཤག་ཟེར་བ་རེད། ད་ཡིན་ན་ཡང་རྒྱུན་རིང་པོ་ཞེ་པོ་ཡོད་རེད་ཟེར་བ་རེད། རྒྱུན་རིང་པོ་ཞེ་པོ་ཡོད་རེད་ཟེར་བ་རེད། རྒྱུན་རིང་པོ་ཡོད་རེད། དེ་ནས་རྒྱུན་རིང་པོ་ཞེ་པོ་ཐུབ་ཀྱི་ཡོད་རེད། རྒྱུན་རིང་པོ་ཐུབ་ཀྱི་ཡོད་རེད། དེ་རྒྱུན་རིང་པོ་ཐུབ་པ་ཡིན་དུས་ག་ལ་ཚེ་རིང་པོ་རེད་འདུག་སྙམ་སེམས་ཀྱི་ཞེན་ཆགས་བྱེད་ཆོག་གི་ཡོད་རེད་ཟེར་བ། ཞེན་ཆགས་བྱེད་ཆོག་གི་རེད། དེ་ཡིན་དུས་ག་ལ་ང་ག་དུས་ཡིན་ན་ཡང་ད་ཕོ་གསར་རང་བསྡད་ཀྱི་རེད་མ་གཏོགས་རྒད་པོ་ཆགས་ཡ་དེ་སྡུག་པོ་ཡིན་ཙང་དེ་ཆགས་ཡ་གང་ཡང་ཡོད་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་འདི་སྤྲད་པ་རེད། ཁྱོད་རིང་གསོན་པ་ལ་དགའ་ཞིང་སྟེ། ཁྱོད་རང་ཚེ་རིང་པོ་དེ་ནས་བསྡད་ལ་དགའ་བོ་ཞེ་དྲག་འདུག་ཟེར་བ་རེད། ཁྱོད་རིང་གསོན་པ་ལ་དགའ་ཞིང་སྟེ། ཁྱོད་རང་ཚེ་རིང་པོ་བསྡད་ལ་དགའ་པོ་འདུག་ཟེར་བ་རེད། རྒས་ཉིད་ལ་ཁྱོད་མི་དགའ་ན་སྟེ། ཡིན་ན་ཡང་གདོང་པ་ལ་གཉེར་མ་མགོ་ལ་སྐྲ་དཀར་པོ་ཡོད་མཁན་གྱི་རྒད་པོ་དེ་འདྲ་ལ་ཁྱོད་དགའ་བོ་བྱེད་ཀྱི་མི་འདུག་ཟེར་བ་རེད། ད་རྒད་པོ་བྱེད་ཀྱི་མི་འདུག་ཟེར་བ་རེད། དེ་ཡིན་དུས་ཨེ་མ་ཁྱོད་ཆོས་སྐྱེ་བོ་ནི་འདྲ་ལ་སྟེ་ཟེར་བ་རེད། ཨེ་མ་ཟེར་ན་ད་ངོ་མཚར་བའི་ཚིག་རེད། ཡང་ན་དེ་སྐྱོ་བའི་ཚིག་རེད། ད་སྐྱོ་བའི་ཚིག་རེད། ད་ཨེ་མ་དེ་སྐྱོ་བ་ལ་ཟེར་བ་རེད། ཁྱོད་རང་འདྲ་པོ། ཁྱོད་རང་དེ་འདྲའི་ཁྱོད་ཀྱི་བྱེད་སྟངས་ཁྱད་མཚར་པོ་དེ་འདྲ་ནི། ཁྱོད་རང་འདྲ་བའི་མི་གཅིག་ལ་ཡག་པོ་མཐོང་གི་རེད་མ་གཏོགས། དམ་པ། མི་གཅིག་ལ་དམ་པ་ལྟ་བུ་ན་ཡག་པོ་མཐོང་གི་རེད་མ་གཏོགས་མཁས་པ་རྣམས་ལ་ཡག་པོ་མཐོང་གི་མ་རེད་ཟེར་བ་རེད། ད་འདི་རེད་བ། ད་ཁོས་གི་འདི་ཟེར་གི་འདུག་བ། ད་ཚེ་ཟེར་མཁན་དེ་ཡིན་རྒྱུ་སྐད་ཅིག་མ་རེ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 ་མ་གཏོགས། ད་མི་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་རྒྱུན་རིང་པོ་ཞེ་པོ་ཡོད་རེད་ཟེར་བ་རེད། དེ་ཡིན་དུས་ག་ན་དེ་ང་ག་དུས་ཡིན་ན་ཡང་ད་ཕོ་གསར་བྱས་ནས་རྟག་ཏུ་བསྡད་ཆོག་གི་རེད་ཟེར་བྱུང་ན་ཟེར་བ་རེད། དེ་ནས་དེ་རེད། ལན་འདི་སྤྲད་པ། ཁྱོད་རིང་གསོན་པ་ལ་དགའ་ཞིང་ཟེར་ནས། ཏེ། ཁྱོད་རང་ཚེ་རིང་པོ་ལ་དགའ་གི་འདུག་ཟེར་བ་རེད། ཡིན་ན་ཡང་རྒས་ཉིད་ལ་ཁྱོད་མི་དགའ་ན་སྟེ། ཡིན་ན་ཡང་གདོང་པ་ལ་གཉེར་མ། མགོ་ལ་སྐྲ་ཀོ་ལ་སོགས་ཡོད་པའི་རྒད་པོ་དེ་འདྲ་ལ་ཁྱོད་རྒད་པོ་དགའ་བོ་རྩ་ནས་བྱེད་ཀྱི་མི་འདུག་ཟེར་བ་རེད། ད་དེ་བྱེད་སྟངས་དེ་རྦད་ནོར་བ་འདྲ་བོ་རེད་ཟེར་བ་རེད། བྱས་ཙང་ཨེ་མ་ཁྱོད་ཆོས་སྐྱེ་བོ་ནི་འདྲ་ལ་སྟེ། ཨེ་མ་ཟེར་ད་བློ་ཕམ་པ་ལ། དེ་འདྲའི་ཁྱོད་ཀྱི་སྤྱོད་པ་བྱེད་སྟངས་ཁྱད་མཚར་པོ་དེ་དེ་འདྲ་དེ་ཟེར། ཁྱོད་རང་འདྲ་བའི་མི་ལ་དམ་པ་ལྟ་བུར་ནང་ཡག་པོ་མཐོང་གི་རེད་མ་གཏོགས་གཞན་མཁས་པ་དེ་ཚོ་ལ་ཡག་པོ་གང་མཐོང་གི་མ་རེད་ཟེར་བ་རེད། བྱས་ཙང་ཁྱོད་རང་དེ་ནས་ད་གདོང་པ་ལ་གཉེར་མ། མགོ་ལ་སྐྲ་དཀར་པོ་ལ་སོགས་པའི་རྒད་པོ་དེ་འདྲ་མི་འདུག་ན། ཁྱོད་ཚེ་རིང་པོ་ལ་ཞེན། ཚེ་རིང་པོ་ལ་སེམས་ཀྱི་ཞེན་ཆགས་བྱེད་རུང་གི་མ་རེད་ཟེར་བ་རེད། ད་འདི་ག་རེ་བྱེད་པ་ཟེར། ཁོས་ཀྱི་ཚེ་རིང་པོ་ལ་ཞེན་ཆགས་བྱེད་ཀྱི་ཡོད་རེད། ཡིན་ན་ཡང་སྐྲ་དཀར་པོ་མགོ་ལ་ཡོད་པ། གདོང་པ་ལ་གཉེར་མ་ཡོད་པ་ལ་ཁོ་དགའ་པོ་ཡོད་མ་རེད། ད་དེ་གཉིས་གང་རུང་ཅིག་བློས་བཏང་དགོས་རེད་མ་གཏོགས་ཡོང་ཐབས་ཡོད་མ་རེད་ཟེར་བ་རེད། དཔེར་ན་འདི་དང་འབྲེལ་བའི་ནང་དཔེ་ཅིག་བཤད་ཀྱི་འདུག་ཨ་ནི། ཚེ་རིང་པོ་ཞེ་པོ་ཅིག་བསྡད་འདོད་ཡོད་མཁན། གཞོན་ནུ་མང་པོ་ཞེ་པོ་ཅིག་གླིང་ག་ཅིག་ལ་འཆམ་འཆམ་ལ་ཕྱིན་པ་ཡིན་ས་རེད། འཆམ་འཆམ་ཕྱིན་ས་རེད། ཡིན་ན་ཡང་གླིང་གའི་ནང་ལ་དང་པོ་ནས་མི་སྤོར་ཏོ་སྤོར་ཏོ་ཅིག་དེ་ནས་ངལ་གསོ་བརྒྱབ་བསྡད་ཡོད་རེད། མེ་ཏོག་དེ་ནས་ཚང་མ་ཧ་ལས་རྙེད་དགོས་རེད། འོ་ད་དེ་འདྲའི་མི་ཁྱད་མཚར་ལ་སྤོ་བོ་དེ་འདྲའི་ཁྱད་མཚར་ལ་གདོང་པ་ལ་གཉེར་མ་མང་ང་ལ་མགོ་ལ་སྐྲ་དཀར་པོ་དེ་འདྲའི་མང་ང་ལ་ཚང་མ་རྙེད་དགོས་བསྡད་པ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། ཡིན་རྒྱུ། གཞོན་ནུ་ཚོ་ཚང་མ་ཚེ་རིང་པོ་འདོད་མཁན་རྐྱང་རྐྱང་རེད། རེད་དེ། རྒད་པོ་ལ་རྙེད་དགོས་བསྡད་པ་རེད། དེ་འདྲའི་ཁྱད་མཚར་བ་དེ་འགལ་བ་རེད་ཟེར་བ་རེད། ད་ཁོ་གིས་ཟེར་དུས། དང་པོ་འདི་ཞུས་ན་རེད་བ། དང་པོ་འདི་ཁོས་འདི་ལབ་དགོས་རེད། ཚེ་ཟེར་མཁན་དེ་ཁྱེད་རང་ལབ་པ་ནང་བཞིན་སྐད་ཅིག་སྐད་ཅིག་སྐད་ཅིག་རེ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 ་མ་གཏོགས་མི་བསྡད་མཁན་ཅིག་རེད་ཟེར་བ་རེད། ཡིན་ན་ཡང་རྒྱུན་རིང་པོ་ཞེ་པོ་ཡོད་པ་ཡིན་དུས་ང་ཚེ་རིང་པོ་ལ་དགའ་གི་འདུག་ཟེར་གོ་རེད། ད་དགའ་གི་འདུག་ཟེར་གོ་རེད། ད་བྱས་ཙང་ད། དེ་ལ་ལན་འདི་སྤྲད་པ་རེད། ད་ལན་དེ་དེ་ཟེར་ན། ཁྱོད་རིང་གསོན་པ་ལ་དགའ་ཞིང་ཟེར། ད་ཁྱོད་ཚེ་རིང་པོ་ལ་ཁྱོད་དགའ་གི་འདུག་ཟེར་བ་རེད། དེ་དགའ་གི་ཡོད་ན། གདོང་པ་ལ་གཉེར་མ་མགོ་ལ་སྐྲ་དཀར་པོ་ཡོད་པའི་རྒད་པོ་ཆགས་ཡ་དེ་ལ་ཁྱོད་དགའ་དགོས་ཀྱི་རེད་དེ། ཡིན་ན་ཡང་རྒས་ཉིད་ལ་ཁྱོད་མི་དགའ་ན། དེ་ནི་མགོ་ལ་སྐྲ་དཀར་པོ་གདོང་པ་ལ་གཉེར་མ་ཆེན་པོ་ཡོད་མཁན་མི་སྤོ་བོ་དེ་འདྲ་ལ་ཁྱོད་དགའ་པོ་དེ་འདྲ་རྩ་ནས་བྱེད་ཀྱི་མི་འདུག་ཟེར་བ་རེད། དེ་ཡིན་དུས་ཨེ་མ་ཁྱོད་ཆོས་སྐྱེ་བོ་ནི་འདྲ་ལ་སྟེ། ད་ཨེ་མ་དེ་བློ་ཕམ་པ་ལ། དེ་འདྲའི་ཁྱོད་ཀྱི་སྤྱོད་ལམ་བྱེད་སྟངས་ཁྱད་མཚར་པོ་དེ་འདྲ་ནི། ཁྱོད་རང་འདྲ་བའི་མི་ལ་དམ་པ་ལྟ་བུར་སྣང་ཡག་པོ་མཐོང་གི་ཡོད་ཀྱི་རེད་མ་གཏོགས་མཁས་པ་རྣམས་ལ་ཡག་པོ་གང་མཐོང་གི་མ་རེད་ཟེར་བ་རེད། ད་ཡིན་དུས་ཁྱེད་རང་དེ་འདྲའི་རྒད་པོ་དེ་འདོད་ཀྱི་མེད་ན་ཚེ་རིང་པོ་ཡང་ཞེན་ཆགས་བྱེད་རུང་གི་མ་རེད་ཟེར་བ་རེད། ད་འདི་དཔེ་ཅིག་ད་འདི་ཞུས་པ་ན་དཔེ་དེ་རེད། ཨ་ནི་ཚེ་རིང་པོ་བསྡད་ལ་དགའ་བོ་ཡོད་མཁན་ཨ་ནི་གཞོན་ནུ་མང་པོ་ཞེ་པོ་ཅིག་གླིང་ག་ལ་འཆམ་འཆམ་ཕྱིན་པ་རེད། ཁོ་ཚོ་གླིང་ག་ལ་འགྲོ་འཆམ་འཆམ་འགྲོ་སའི་གླིང་ག་དེ་ནང་དུ་དང་པོ་ནས་མི་རྒད་པོ་རྒད་པོ་ཅིག་གླིང་ག་ནང་ལ་ངལ་གསོ་བརྒྱབ་བསྡད་ཡོད་རེད། ད་ངལ་གསོ་བརྒྱབ་སླེབས་དུས་སྤོ་བོ་དེ་མཐོང་དུས་གཞོན་ནུ་ཚང་མ་ཧ་ལས་ནས་དེ་འདྲའི་སྤོར་ཏོ་ཁྱད་མཚར་ལ་གདོང་པ་ལ་གཉེར་མ་དེ་འདྲའི་མང་པོ་མགོ་ལ་སྐྲ་དཀར་པོ་དེ་འདྲའི་མང་པོ་རྙེད་དགོས་བསྡད་པ་རེད་ཟེར་བ། འོ་དེ་དང་གཅིག་པ་རེད་ཟེར་བ། དེ་དང་གཅིག་པ་ཆེན་ཆགས་རེད། ད་དེ་ནས་འདི་བར་དུ་དེ་ནས་རང་འཆི་བར་བསམ་པ་ཚེ་ཞེས་པ་རེད། ད་རང་མགྱོགས་པོ་ཤི་མཁན་ཅིག་རེད་སྙམ་དུ་བསམ་དགོས་རེད་ཟེར་ས་བཅད་དང་པོ་དེ་བཤད། ད་གཉིས་པ་རང་དེ་ནས་རང་མགྱོགས་པོ་ཤི་འགྲོ་གི་རེད་བསམ་དགོས་རེད་མ་གཏོགས་གཞན་འཆི་བ་ལ་མྱ་ངན་བྱེད་མི་རིགས་པ་ཟེར་ན། གཞན་དག་ཤི་འགྲོ་གི་འདུག་ཟེར་ན་སེམས་ཀྱི་སེམས་ཁྲལ་བྱེད་རུང་གི་མ་རེད་ཞེས་པ་རེད། མྱ་ངན་ཟེར་ན་ད་སེམས་ཀྱི་སེམས་ཁྲལ་རེད་བ། སྡུག་བསྔལ། མྱ་ངན་ཟེར་སྡུག་བསྔལ་རེད། ཨ་ནི་སྡུག་བསྔལ་བྱ་མི་རིགས་སོ། གཞན་འཆི་བ་ལ། སེམས་ཅན་གཞན་དག་ཤི་འགྲོ། དཔེར་ན་སེམས་ཅན་གཞན་དག་ཤི་འགྲོ་གི་རེད་ཟེར་ན་དེ་ནི་སྡུག་བསྔལ་བྱ་རིགས་ཀྱི་མ་རེད། སེམས་ཁྲལ་བྱ་རིགས་ཀྱི་མ་རེད་ཟེར་བཤད་པ་ལ་མདོར་བསྟན་པ་དང་། དེ་ནས་དེ་བརྒལ་ལན་གྱི་སྒོ་ནས་གཏན་ལ་ཕབ་པ་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་རེད། ད་ཡང་ཁོས་འདི་ལབ་རེད་ད། ད་ང་རྒད་པོ་ཡང་འདོད་ཀྱི་མི་འདུག་ཤི་རྒྱུ་ཡང་འདོད་ཀྱི་མི་འདུག་ཟེར། འདོད་ཀྱི་མི་འདུག་ཟེར། ཡིན་ན་ཡང་དེ་ནས་ཁ་སོ་རེད། དེ་ནས་བུ་ཤི་སོང་ན་ད་དེ་ནས་སེམས་ཁྲལ་ཡོང་གི་འདུག་མ་གཏོགས། དེ་ནས་རང་ལ་དེ་འདྲའི་སེམས་ཁྲལ་གང་ཡོང་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། ད་ཁོས་འདི་ལབ་པ་ཁོས་གི་དེ་ནས་ད་ཁ་སོ་རེད། ང་དེ་ནས་རྩ་བའི་ད་རྒད་པོ་ཆགས་ཡ་དེ་ཡང་འདོད་ཀྱི་མི་འདུག་ཤི་རྒྱུ་དེ་ཡང་འདོད་ཀྱི་མི་འདུག་ཟེར་བ། འདོད་ཀྱི་མི་འདུག་ཡིན་ན་ཡང་དེ་ནས་ཁ་སོ་རེད། བུ་ཤི་སོང་ན་ང་སྡུག་བསྔལ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲའི་ང་རང་ཤི་སོང་ན་ཡོང་ས་མ་རེད་ཞེས་ཟེར་བྱུང་ན་ཟེར་བ། ད་ཁོས་འདིར་དེ་ལྟར་ཁོས་འདི་ལབ་གི་འདུག་བ། དེ་ཁོས་འདི་ལབ་གི་ཡོད་རེད། ད་ག་སོ་རེད། རང་གི་བུ་ཤི་བ་མཐོང་སོང་ན་སེམས་ལ་སྡུག་བསྔལ་ཞེ་པོ་ཅིག་ཡོང་གི་འདུག་ཟེར་གོ་རེད། དེ་འདྲ་དེ་ང་རང་ཤི་སོང་ན་ཡོང་ས་མ་རེད་ཞེས་ཟེར་བྱུང་ན་ཟེར་གོ་རེད། ཨ་ནི་དེའི་ལན་ལ། ད་དེ་ཕྱིན་ལས་སྟངས་ནི་མ་འགྲིག་པ་རེད་ཟེར་བ། དེ་ལས་ཀ་མ་འགྲིག་པ་ཞིག་ཁྱོད་རང་འཆི་ལ་མྱ་ངན་ན་སྟེ། རང་ཤི་གི་རེད། རང་འཆི་བ་ལས་ཐར་བའི། རང་འཆི་བ་ལས་མ་ཐར་བ་ཡིན་དུས། དེ་ནི་འཆི་བ་ལ་སེམས་ཁྲལ་བྱེད་དགོས་ཀྱི་རེད་ཟེར་བ་རེད། ཁྱོད་རང་འཆི་ལ་མྱ་ངན་ན་སྟེ། ཁྱོད་རང་ཨ་ནི་ཤི་རྒྱུ་ལས་མ་ཐར་བ་ཡིན་དུས། རང་ཤི་བ་ལ་སེམས་ཁྲལ་བྱེད་རུང་གི་རེད་མ་གཏོགས། བུ་སོགས་རྣམས་ལ་ཅི་སྟེ་ཡིན་ཏེ། གཞན་བུ་སོགས་ཤི་འགྲོ་གི་འདུག་སེམས་ཁྲལ་བྱེད་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། བྱེད་དགོས་ཡོད་མ་རེད་ཟེར་བ། དེ་ནི་རང་ཉིད་གཅོད་བྱ། རང་ཉིད་གཅོད་བྱ་སྟེ། ད་འདི་རེད། ད་འདི་ལ་དཔེ་ཅིག་བྱུང་གི་འདུག་བ། དཔེར་ན། ད་ཁོ་གིས་ཁོས་ཟེར་དུས་སྐོར་ལ། བུ་ཤི་སོང་ན་ངའི་སེམས་ལ་སེམས་ཁྲལ་ཡོང་གི་འདུག་མ་གཏོགས། ང་རང་ཤི་ན་སེམས་ཁྲལ། ང་རང་ལ་སེམས་ཁྲལ་དེ་འདྲ་གང་མེད་ཟེར་བ་ཡིན་ན་ཟེར་བ་རེད། དོན་དག་འདི་རེད། ད་འདྲ་དེ་མདོར་བསྟན་པར་བ། མདོར་བསྟན་དེ་རྒྱས་བཤད་ཡོང་གི་རེད། མདོར་བསྟན་འདི་རེད། ཁོས་ཟེར་གི་འདུག་བ། ད་འདྲ་དེ། ད་བུ་ཤི་སོང་ན་ང་སེམས་ལ་སེམས་ཁྲལ་ཞེ་པོ་ཡོང་གི་འདུག་མ་གཏོགས། ང་རང་ཤི་ན་ཡང་དེ་འདྲའི་སེམས་ཁྲལ་ཡོང་ས་མ་རེད་ཟེར་བྱུང་ན་ཟེར་བ་རེད། ད་དེ་ཁྱོད་ལྐུགས་པ་རེད་ཟེར་བ་རེད། ཁྱོད་ལྐུགས་པ་ཞེ་པོ་བྱས་པ་རེད། ཁྱོད་རང་འཆི་ལ་མྱ་ངན་ན་སྟེ། ཁྱོད་རང་འཆི་བའི་སྡུག་བསྔལ་ལས་མ་ཐར་བ་ཡིན་དུས། རང་གིས་རང་ལ་ཨ་ནི་སེམས་ཁྲལ་བྱེད་དགོས་རེད་མ་གཏོགས། བུ་ལ་སོགས་པ། བུ་སོགས་རྣམས་འཆི་ཅི་སྟེ། བུ་ཤི་འགྲོ་གི་འདུག་བུ་ཤི་སོང་དེ་ཡག་པོ་རེད་མ་གཏོགས། སེམས་ལ་སྡུག་བསྔལ་ག་རེ་བྱས་ནས་ཉར་དགོས། ཉར་མི་རུང་བ་རེད་ཟེར་བ་རེད། དེ་ཉར་མི་རུང་བ། དེ་ཉར་མི་རུང་བ་ཅིག་རེད་ཟེར་བ་ད་ལྟ་དེ། དེ་ནས་རང་ཉིད་གཅོད་བྱ། ད་རང་ཉིད་གཅོད་བྱ། རང་ཉིད་གཅོད་བྱ་ཟེར་དུས་ག་ན། དཔེར་ན། འདི་ལ་འདིའི་དཔེ་བཤད་ཤེས་པ་རེད། དཔེ་ཅིག་འདི་བཤད་ཀྱི་འདུག་ཨ། དཔེར་ན་སྔས་མ་བྲམ་ཟེ་གཡོག་པོ་ཅིག་ཡོད་ས་རེད། བྲམ་ཟེ་གཡོག་པོ་གཅིག་གིས་བསམ་བློ་ནོར་བ་བཏང་གི་ཡོད། བྲམ་ཟེ་གཡོག་པོ་གཅིག་གིས་དཔེ་ཅིག་བཤད་ཀྱི་འདུག་ཨ། རྟགས་བརྒྱབ་པའི་རྟགས་ཡོད་མཁན་གྱི་བྲམ་ཟེ་གཡོག་པོ་དེ་ཚོ། དེ་ནས་གཡོག་པོ་རེད་བསམ། ཁོ་རང་གཡོག་པོ་མིན་བསམ་འདུག་པ་རེད། ད་ཁོས་ཡིན་རྒྱུ་དེ་རེད། དེ་ནས་ཡིན་རྒྱུ་ཁོ་རང་བྲམ་ཟེ་གཡོག་པོ་རེད་འདུག་པ་རེད། ཁོ་རང་བྲམ་ཟེ་གཡོག་པོ་ཡིན་འདྲ་འདྲ་རེད། ད་བྲམ་ཟེ་གཡོག་པོ་མང་པོ་ཅིག་ཡོད་པ་ཡིན་ས་རེད། བྲམ་ཟེ་གཡོག་པོ་ཁ་ཤས་ལ་རྟགས་བརྒྱབ་ཤོག་རེད། གཡོག་པོས་རྟགས་བརྒྱབ་ཤོག་རེད། ཁ་ཤས་ལ་གཡོག་པོས་རྟགས་བརྒྱབ་ཡོད་མ་རེད། ད་ཁོ་ལྐུགས་པ་འདྲ་བོ་ཡོད་པ་ཡིན་དུས། རྟགས་ཡོད་མཁན་དེ་ཚོར་འོ་འདི་ཚོ་བྲམ་ཟེ་གཡོག་པོ་རེད་བསམ། ཁོ་རང་བྲམ་ཟེ་གཡོག་པོ་རེད་རྩ་ནས་བསམ་གི་ཡོད་མ་རེད། དཔེ་དེ་ནང་བཞིན་ཆགས་ཀྱི་རེད་ཟེར་གོ་རེད། དཔེ་དེ་ནང་བཞིན་རང་ཉིད། ད་རང་ཉིད་གཅོད་བྱ་ཟེར་ན། རང་ཉིད་གཅོད་བྱ་སྟེ། སོ་སོ་འཆི་བདག་གཤིན་རྗེ། སོ་སོ་འདི་རེད། རང་ཉིད་གཅོད་བྱ། སོ་སོ་འཆི་བའི་སྡུག་བསྔལ་ལས་མ་ཐར་བཞིན་དུ་ཟེར་བ་རེད། སྨྲ་བ་པོ་ནི་ཅི་ལྟར་བོས་ནའང་སྨྲས་མི་འགྱུར་ཏེ། གཞན་དེ་ནས་བུ་འཆི་བདག་གཤིན་རྗེས་བཅོམ་སོང་ཟེར་ནས་སྡུག་བསྔལ་བྱེད་བསྡད་པ་ཡིན་ན། དེ་ལ་ དེ་ནས་སྐྱེས་བུ་དམ་པ་རྣམས་ཀྱིས་སྨད་པར་འགྱུར། སྐྱེས་བུ་དམ་པ་རྣམས་ཀྱིས་དེ་ནས་ཐུགས་མཉེས་པོ་གནང་གི་གད་མོ་ཤོར་གི་རེད་ཟེར་བ་རེད། གཅིག་པ་རེད། ད་ལྟ་དེ་བྲམ་ཟེ་ཁོ་རང་གཡོག་པོ་རེད་དེ། རྟགས་ཡོད་མཁན་གྱི་གཡོག་པོ་དེ་ཚོ་བྲམ་ཟེ་གཡོག་པོ་རེད་བསམ། ཁོ་རང་བྲམ་ཟེ་གཡོག་པོ་རེད་བསམ་གྱི་ཡོད་མ་རེད། ཁོ་ལ་རྟགས་མེད་ཙང་། དེ་ད་དེ་ཤེས་མཁན་ཅིག་རྟགས་ཡོད་དུས་ཁོ་ལྐུགས་རྟགས་རང་བྱེད་ཀྱི་ཡོད་རེད། དཔེ་དེ་ནང་བཞིན་རང་ཉིད་སྤྱོད་བྱ་སྟེ། སོ་སོ་དེ་ནས་འཆི་བའི་སྡུག་བསྔལ་ལས་མ་ཐར་བཞིན་དུ། སྨྲ་བ་པོ་ནི་ཇི་ལྟར་བུར་སྨད་མི་འགྱུར། བུ་ཤི་སོང་བ་དེ་ཡག་པོ་བྱས་མེད་སོང་སྡུག་བསྔལ་བྱས་བསྡད་པ་དེ་ཨ་ནི་མཁས་པ་དེ་ཚོ་གིས་སྨད་ར་བཏང་གི་རེད་ཟེར་བ་རེད། འདི་བཤད་པ་ར་ད་འདི་བཤད་དུས་ད་མདོར་བསྟན་རེད། མདོར་བསྟན་དེ་ཁོས་མདོར་བསྟན་བཤད། ད་མདོར་བསྟན་གྱི་ཁོས་དང་པོ་རྩོད་པ་འདི་རེད་བ། ཁོས་ཟེར་གི་རེད། ད་ནི་དེ་བུ་ཤི་སོང་ན་ངའི་སེམས་ལ་སྡུག་བསྔལ་ཞེ་པོ་ཅིག་ཡོང་གི་འདུག་ང་རང་ལ་ང་རང་ཤི་བ་ཡིན་ན་ཡང་དེ་འདྲའི་སྡུག་བསྔལ་ཡོང་ས་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་ད་དེ་ལྐུགས་རྟགས་ཞེ་པོ་བྱེད་དགོས་རེད་ཟེར། ཁྱོད་རང་འཆི་ལ་མྱ་ངན་ནི་སྟེ། དངོས་གནས་བྱས་པ་ཡིན་ན། སོ་སོ་རང་ཉིད་འཆི་བའི་སྡུག་བསྔལ་ལས་མ་ཐར་བ་ཡིན་དུས་རང་གིས་རང་ལ་སེམས་ཁྲལ་བྱེད་དགོས་ཀྱི་རེད་མ་གཏོགས། བུ་སོགས་རྣམས་ཕྱིར་ཅི་སྟེ། བུ་ཤི་འགྲོ་གི་རེད། བུ་ཤི་སོང་ཟེར་ན་སྡུག་བསྔལ་ག་རེ་བྱས་བྱེད་དགོས་རེད། བྱེད་མི་རུང་བ་ཡིན་ཟེར་བ་རེད། རང་ཉིད་སྤྱོད་བྱ། རང་ཉིད་སྤྱོད་བྱ་སྟེ། ཨ་ནི་སོ་སོ་འཆི་བའི་སྡུག་བསྔལ་ལས་མ་ཐར་བཞིན་དུ། སྨྲ་བ་པོ་ནི་ཇི་ལྟར་བུར་སྨད་མི་འགྱུར་ཏེ། གཞན་བུ་འཆི་བདག་གཤིན་རྗེས་བཅོམ་སོང་བསམ་ནས་སྡུག་བསྔལ་བྱེད་བསྡད་པ། སྡུག་བསྔལ་བྱས་ནས་གཞན་ལ་ལབ་བསྡད་པ་ཡིན་ན། དེ་འདྲའི་ལབ་མཁན་དེ་ལ་མཁས་པ་དེ་ཚོ་གིས་དེ་ནས་སྨད་ར་བཏང་གི་དགའ་པོ་བྱེད་ཀྱི་མ་རེད་ཟེར་བ་རེད། དཔེར་ན། བྲམ་ཟེ་གིས་སོ་སོ་བྲམ་ཟེ་གཡོག་པོ་ཡིན་བཞིན་དུ། རྟགས་བརྒྱབ་ཤེས་པའི་གཡོག་པོ་དེ་ཚོ་ལ་བྲམ་ཟེ་གཡོག་པོ་རེད་ལབ། སོ་སོ་ལ་དེ་ནས་རྟགས་མེད་པ་དེ་བྲམ་ཟེ་གཡོག་པོ་མིན་བསམ་བསྡད་པ་ཡིན་ན་དེ་ལྐུགས་རྟགས་ཡིན་པ་ནང་བཞིན་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་དེ་འདི་མན་ཆད་འདི་རེད་བ། དེ་ནས་ད་འདི་བར་དུ་བརྒལ་ལན་རེད། ད་འདི་བར་དུ་ད་མདོར་བསྟན་རེད། ད་གཉིས་པ་བརྒལ་ལན་གྱི་སྒོ་ནས་བརྒལ་ལན་གྱི་གཏན་ལ་དབབ་པ་ལ་དྲུག་ཡོད་རེད་ཟེར་བ་རེད། དེ་བརྒལ་ལན་གྱི་གཏན་ལ་དབབ་པ་ལ་དྲུག་ཡོད་པ་ནང་ན་དང་པོ་རེད། མ་དྲིས་པར་འགྲོ་བ་མྱ་ངན་གྱི་རྒྱུ་ཡིན་པ་ཟེར་བ། ད་མ་དྲིས་པར་འགྲོ་བ་ཟེར་ན། དེ་ནི་བུ་ཤི་ན་སྡུག་བསྔལ་ལོས་བྱུང་། ང་ཤི་གི་ཡིན་ད་ཟེར་ང་ལ་མ་ལབ་ནས་འགྲོ་སོང་ཟེར་བ། ད་མ་དྲིས་པར་འགྲོ་བ་ཟེར་ན། བུ་གིས་ད་པཱ་ལགས་ང་ཤི་གི་ཡིན་ད་ཟེར་མ་ལབ་ནས་འགྲོ་སོང་ཟེར་བ། ད་མ་དྲིས་པར་འགྲོ་བ་ཟེར་ན་བུ་གིས་པ་ཕ་ལ་ད་པ་ཕ་ང་དེ་ནས་ཤི་གི་ཡིན་ད་ཟེར་ནས་དེ་འདྲའི་གང་ཡང་མ་ལབ་ནས་ཨ་ནི་ཤི་སོང་བ་ཡིན་དུས་དེ་མྱ་ངན་གྱི་རྒྱུ། འདི་སྡུག་བསྔལ་གྱི་རྒྱུ་ཡིན། འདི་ལ་ང་འདིའི་རྐྱེན་གྱིས་ང་སྡུག་བསྔལ་ཡོང་གི་འདུག་ཟེར་བའི་བསམ་ཚུལ་དེ་དགག་པ་ནི་ཟེར་བ་རེད། ད་ཁོས་ཟེར་གྱི་ཡོད་ར། འདི་ལབ་ཀྱི་ཡོད། ས་བཅད་འདི་རེད་བ། བུ་ཤི་བའི་སྡུག་བསྔལ་དེ་ང་ལ་ཡོང་གི་འདུག་ག་རེ་ཟེར་ན། བུ་གིས་ང་ཤི་འགྲོ་གི་ཡིན་ཟེར་ལབ་མ་སོང་ཟེར་གྱི་ཡོད་རེད། ད་དེ་བསམ་ཚུལ་ནོར་བ་དེ་བཀག་པ་ནི་ཟེར་གྱི་ཡོད་རེད། གང་ཚེ་འགའ་ཞིག་མ་བཅོལ་བར། རང་ཉིད་བུ་གྱུར་ཏེ་ཟེར། དེ་ནས་ད་འདི་ལ་ཁོས་ཀྱི་འདི་རེད་བ། ད་ལྟ་དང་པོ་དེ་མ་དྲིས་པར་འགྲོ་བ་མྱ་ངན་གྱི་རྒྱུ་ཡིན་པ་དགག་པ་ཞེས་པ་རེད། ད་འདི་ལ་ཁོས་འདི་ལ་ཁོའི་བསམ་ཚུལ་འདི་རེད། ཁོས་ད་དེ་ནས་བུ་ཁོ་དེ་ནས་ང་ད་ཤི་གི་ཡིན་ད་ཟེར་ནས་གང་ཡང་མ་ལབ་པར་ཨ་ནི་ཤི་སོང་བ་རེད། འདི་ངའི་སེམས་ལ་སྡུག་བསྔལ་ཆེན་པོ་ཡོང་གི་འདུག་ཟེར་བྱུང་ན་ཟེར་བ་རེད། ད་འདི་རེད་བ། ཁ་སོ་རེད། འདི་མ་དྲིས་པར་འགྲོ་བ་མྱ་ངན་གྱི་རྒྱུ་ཡིན་པ་དགག་གི་ཡོད་རེད། འདི་ག་རེ་ལབ་དགོས་རེད་ཟེར་ན། བུ་དེ་ཤི་འགྲོ་དུས་གང་ལ་པཱ་ལགས་ང་ད་ཤི་འགྲོ་གི་ཡིན་ད་ཟེར་དེ་འདྲའི་སྐད་ཆ་གང་ཡང་མ་ལབ་པར་ཤི་སོང་། ད་ང་དེ་འདྲའི་སྐད་ཆ་རྩ་ནས་ང་གཉིས་བར་སྐད་ཆ་རྩ་ནས་བྱེད་ལོང་ཤི་སོང་བ་དེ་ང་ལ་སེམས་ཁྲལ་ཞེ་པོ་འབྱུང་བ་སྡུག་བསྔལ་ཆེན་པོ་འབྱུང་བའི་རྒྱུ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་འདི་སྤྲད་པ་རེད། གང་ཚེ་འགའ་ཞིག་མ་བཅོལ་བར། རང་ཉིད་བུར་གྱུར་ཏེ། དང་པོ། བུ་ང་པཱ་ལགས་ཁྱེད་ཀྱི་བུ་བྱེད་ཀྱི་ཡིན་ད་ཟེར་ནས་རྩ་ནས་མ་ལབ་ནས་བུ་ཆགས་སོང་བ་རེད། དེ་རྩ་ནས་ལབ་ཡོད་མ་རེད། དང་པོ་བུ་གང་ཚེ་འགའ་ཞིག་མ་བཅོལ་བར། རང་ཉིད་བུ་གྱུར། དང་པོ་དེ་ནས་བུ་ཆགས་དང་པོ་བུ་སྐྱེས་པའི་སྐབས་སུ། དེ་ནས་བུ་དེ་གིས་པཱ་ལགས་ང་ཁྱེད་རང་གི་བུ་བྱས་ན་འགྲིག་རེད་པས་ཟེར་ནས་སྐད་ཆ་དེ་འདྲ་གང་ཡང་མ་དྲིས་པའི་ཐོག་ནས་བུ་ཆགས་སོང་བ་རེད་ཟེར་བ་རེད། དང་པོ་སྐྱེ་དུས་སྐད་ཆ་དྲིས་ཡོད་མ་རེད། དེ་ནས་བུ་དེ་སྐྱེ་ཡོང་དུས་ག་ལ་དེ་ནས་བུ་ང་པཱ་ལགས་ཁྱེད་ཀྱི་བུ་བྱས་ན་འགྲིག་གི་རེད་པས་ཟེར་ནས་སྐད་ཆ་གང་ཡང་མ་བྱས་ནས་བུ་ཆགས་སོང་བ་རེད་ཟེར་བ། དོན་དག་ལ་གང་ཚེ་འགའ་ཞིག་མ་བཅོལ་བར། རང་ཉིད་བུ་གྱུར་ཏེ། དང་པོ་བུ་དེ་སྐྱེས་པའི་སྐབས་སུ་བུ་ང་པཱ་ལགས་ཁྱེད་ཀྱི་བུ་བྱས་ན་འགྲིག་གི་རེད་པས་ཟེར་ནས་སྐད་ཆ་གང་ཡང་མ་ལབ་ནས་དེ་ནས་བུ་ཆགས་སོང་བ་རེད་ཟེར་བ་རེད། དེ་ནས་དེ་ཚེ་མ་དྲིས་ཉིད་དུ་དེ་འགྲོ་བ། རིགས་པ་མེད་གྱུར་མ་ཡིན་ནོ་སྟེ། ད་ག་ནང་བཞིན་རྗེས་མ་ཤི་བའི་སྐབས་སུ་ད་པཱ་ལགས་ང་ཤི་གི་ཡིན་ད་ཟེར་ནས་གང་ཡང་མ་ལབ་ནས་ཤི་སོང་བ་དེ་ཡང་འོས་ཤིང་འཚམས་པ་རེད་མ་གཏོགས་འདི་འོས་ཤིང་མི་འཚམས་པ་གང་ཡང་མ་རེད་ཟེར་བ་རེད། དང་པོ་བུ་ཆགས་དུས་དང་པོ་བུ་སྐྱེ་དུས་ག་ལ་ནས་མ་ལབ་ནས་བུ་ཆགས་པ་རེད། རྗེས་མ་ཤི་དུས་ག་ལ་ཡང་མ་ལབ་ནས་ཤི་སོང་བ་རེད། འདི་འོས་ཤིང་འཚམས་པ་རེད། དེ་ནི་འོས་ཤིང་མི་འཚམས་པ་དེ་ནི་གང་ཡང་མ་རེད་ཟེར་བ། དེ་མ་ཡོང་མི་སྲིད་པ་དེ་ནི་གང་ཡང་མ་རེད་ཟེར་བ་རེད། ད་འདི་ལ་དཔེ་ཅིག་བཤད་ཀྱི་འདུག་འགྲེལ་པའི་ནང་ལ་དཔེ་ཅིག་ཡོང་གི་རེད། དཔེར་ན། མི་གཅིག་མེ་ཏོག་ལྡུམ་ར་ལ་བསྡད་ཡོད་ས། མི་གཅིག་ཁྱོ་ག་གཅིག་མེ་ཏོག་ལྡུམ་ར་ལ་བསྡད་ཡོད་ས། བསྡད་དུས་ཀ་གློ་བུར་དུ་སྐྱེ་དམན་གཅིག་མེ་ཏོག་ལྡུམ་ར་སླེབས་ཡོང་ནས། འོ་ང་ཁྱེད་ཀྱི་དེ་ནས་སྐྱེ་དམན་བྱེད་ཀྱི་ཡིན་ད་ཟེར་ཁས་ལེན་བྱེད་ཤེས་པ་རེད། ཁས་ལེན་བྱེད་དུས་ཁྱོ་ག་དེ་སྐྱེ་དམན་དེ་ག་ནས་སླེབས་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་ཁས་ལེན་བྱས་པ་རེད། ད་འདི་ན་དང་པོ་མི་གཅིག་མེ་ཏོག་སྐྱེད་མོས་ཚལ་ལ་བསྡད་ཡོད་རེད། མེ་ཏོག་སྐྱེད་མོས་ཚལ་བསྡད་ཡོད་རེད་བ། དེ་འདྲའི་ཅིག་ན་ཧོབ་ཏུ་ག་ན་སྐྱེ་དམན་ཅིག་སླེབས་ཡོང་ནས། འོ་ད་མི་ཁྱོད་ཀྱི་སྐྱེ་དམན་དེ་ང་བྱེད་ཀྱི་ཡིན་ད་ཟེར་ཁས་ལེན་བྱས། དེ་ནས་ཁྱོ་ག་དེ་འོ་འགྲིག་གི་རེད་ལབ། དེ་དུས་ག་ན་སྐྱེ་དམན་དེ་ག་ནས་སླེབས་པ་ཡིན་པ་ཧ་གོ་གི་ཡོད་མ་རེད། ད་དེ་ནས་དེ་ཁོ་མཉམ་དུ་བསྡད་སོང་། རྗེས་མ་ད་ཡང་ཉི་མ་གཅིག་སྐྱེ་དམན་དེ་ཡང་ཁྱོ་ག་ལ་ང་འགྲོ་གི་ཡིན་ད་མ་ལབ་ནས་ཡང་ཁོ་རང་ཁོ་བརླག་སོང་བ་རེད། སྐྱེ་དམན་དེ་ཁྱོ་ག་དེ་ལ་ང་ད་འགྲོ་གི་ཡིན་ད་གང་ཡང་མ་ལབ་ནས་ཁོ་བརླག་སོང་བ་རེད། དེ་ནས་བརླག་སོང་དུས་ཁྱོ་ག་དེ་ཞེ་པོ་ཅིག་སེམས་ཁྲལ་བྱས་བསྡད་ཡོད་རེད། དེ་ནས་སེམས་ཁྲལ་བྱས་དུས་དེ་ནས་རོགས་པ་དེ་ཚོ་སྐད་ཆ་དྲིས་པ། དེ་འདྲའི་སེམས་ཁྲལ་བྱེད་དགོས་ག་རེ་རེད་ཟེར་དུས་ག་ལ། ད་སྐྱེ་དམན་དེ་གང་ཡང་མ་ལབ་འགྲོ་ཚར་འདུག་ལབ་རེད། ཨ་ནི་གྲོགས་པོ་ཚོ་སྐད་ཆ་དྲིས་པ་རེད། འོ་ན་སྐྱེ་དམན་དེ་དང་པོ་ཡོང་ས་ག་ནས་ཡོང་བ་ཁྱོད་ཧ་གོ་གི་ཡོད་པས་ལབ་དུས། འོ་དེ་ངས་ཧ་གོ་གི་མེད་ལབ་རེད། དེ་འདྲ་ཡིན་ན་དེ་ནི་དང་པོ་ཡོང་ས་ག་ནས་ཡོང་ཧ་གོ་གི་མེད་ན། རྗེས་མ་དེ་ནས་འགྲོ་ས་ག་བ་ལ་ཕྱིན་པ་ཧ་མ་གོ་ན་ཁྱད་པར་ག་རེ་ཡོད་རེད། དེ་ལ་སེམས་ཁྲལ་བྱེད་དགོས་ཀྱི་མ་རེད་ལབ་པ་རེད། འོ་ད་དེ་དང་དཔེ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་དཔེར་ན་ཁྱོ་ག་དེ་དང་པོ་བསྡད་ཡོད་རེད་བ། ཁོ་མེ་ཏོག་ལྡུམ་ར་ལ་བསྡད་འདུག་དེ་འདྲ་ཅིག་ལ་སྐྱེ་དམན་ཅིག་གློ་བུར་དུ་མེ་ཏོག་ལྡུམ་ར་ནང་སླེབས་ནས། ཨ་ནི་ཁྱོ་ག་དེ་གི་སྐྱེ་དམན་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་པ་རེད། དེ་ནི་ཁྱོ་ག་དེ་གིས་འགྲིག་གི་རེད་ལབ་པ་རེད། དེ་དུས་ཁྱོ་ག་དེ་གི་སྐྱེ་དམན་དེ་ག་ནས་བྱུང་ཡོད་ཧ་གོ་གི་ཡོད་མ་རེད། དེ་ནི་ཁོ་གཉིས་མཉམ་དུ་བསྡད། ཉི་མ་གཅིག་སྐྱེ་དམན་དེ་གིས་ཁྱོ་ག་དེ་ལ་གང་ཡང་མ་ལབ་ནས་ཨ་ནི་བརླག་སོང་བ་རེད། དེ་ནི་ཁྱོ་ག་དེ་སེམས་ཁྲལ་ཞེ་པོ་བྱས་བསྡད་པ་རེད། ཨ་ནི་རོགས་པ་དེ་མཐོང་དུས་དེ་འདྲའི་སེམས་ཁྲལ་ག་རེ་བྱས་བྱེད་ཀྱི་ཡོད་ཟེར་དུས། ཨ་ནི་གནས་ཚུལ་བཤད་པ་རེད། དེ་གནས་ཚུལ་བཤད་དུས་རོགས་པ་དེ་ཚོ་གིས་ད་མ་གཞི་སྐྱེ་དམན་དེ་དང་པོ་ག་ནས་སླེབས་པ་རེད་ཁྱོད་ཧ་གོ་གི་ཡོད་པས་ལབ་དུས། དེ་ངས་ཧ་གོ་གི་མེད་ལབ་པ་རེད། འོ་ན་དེ་ནས་འོ་ད་དེ་རོགས་པ་དེ་འོ་ན་དང་པོ་ག་ནས་ཡོང་པ་ཧ་གོ་གི་མེད་ན། དེ་ནས་ག་ནས་ཡོང་པ་ཧ་མ་གོ། དེ་ནས་ཧ་མ་གོ་ན་རྗེས་མ་འགྲོ་ས་དེ་ག་བ་ལ་འགྲོ་གི་ཡོད་ཧ་མ་གོ་ནས་འགྲོ་སོང་ན་ཧ་ལས་ག་རེ་ཡོད། དེ་འགྲིག་ཡོད་རེད། དེ་ལ་སེམས་ཁྲལ་བྱེད་དགོས་ཡོད་མ་རེད་ལབ་པ་ནང་བཞིན་རེད། དཔེ་ནང་བཞིན་བུ་དེ་བུ་དང་པོར་སྐྱེས་པའི་སྐབས་སུ་པཱ་ལགས་ཀྱིས་བུ་ང་བྱེད་ཀྱི་ཡིན་ད་ཟེར་མ་ལབ་ནས་བུ་ཆགས་སོང་བ་རེད། རྗེས་མ་འགྲོ་དུས་སྒང་ལ་ང་ཤི་གི་ཡིན་ད་མ་ལབ་ནས་འགྲོ་སོང་བ་རེད། འདི་འོས་ཤིང་འཚམས་པ་རེད་ཟེར། དེ་ཡིན་དུས་ཁྱོད་བུ་ཤི་བ་ལ་སེམས་ཁྲལ་གང་ཡང་བྱེད་དགོས་མ་རེད། ཁྱོད་རང་ཁྱོད་རང་ལ་བསམ་བློ་བཏང་དགོས་རེད་ཟེར་བ་རེད། འདི་བཤད་པ་རེད་ད། འདི་རྗེས་ལ་ད་འདི་རེད་བ། དེ་ནི། གཏི་མུག་ཆེ་ན་བུ་ཡི་ནི། རྣམ་པར་རྟོག་པ་མེད་པར་ཟད་དེ་ཟེར་བ། གཏི་མུག་ཕྱིར་ན་རྣམ་པར་རྟོག་མེད་པར་ཟད་ཟེར་དུས་ད་འདི་རེད། ག་སོ་རེད། ད་པཱ་ལགས་ཁྱེད་རང་བུ་གི་པ་ཕ་ཁྱེད་རང་ལྐུགས་དྲགས་པར་མ་གཏོགས་པས། བུ་གིས་ང་འགྲོ་གི་ཡིན་ད་ཟེར་ཏན་ཏན་ལབ་ལབ་ཡོད་རེད་ཟེར། ལབ་ལབ་ཡོད་དེ་ཁྱོད་རང་ལྐུགས་དྲགས་ཧ་མ་གོ་རེད་ཟེར་བཤད་རེད་འདི། གཏི་མུག་ཆེ་ན་བུ་ཡི་ནི། རྣམ་པར་རྟོག་པ་མེད་པར་ཟད་དེ་ཟེར། དེ་ཟེར། བུ་གིས་ཁྱོད་རང་ཟེར་ན་ལབ་མ་བྱུང་ཟེར་གོ་དེ་བུ་གིས་ཏན་ཏན་ལབ་ཡོད་རེད་ཟེར་གོ་རེད། ག་འདྲ་ཅིག་ལབ་ཡོད་རེད་ཟེར་ན། ག་འདྲ་ཅིག་ལབ་ཡོད་རེད། དེ་རུ་དང་པོ་དེ་རེད། གཏི་མུག་ཆེ་ན་བུ་ཡི་ནི། རྣམ་པར་རྟོག་པ་མེད་པར་ཟད་ཟེར་ཏེ། བུ་གིས་པཱ་ལགས་ང་འགྲོ་གི་ཡིན་ད་ཟེར། ཤི་དུས་སྒང་ལ་ང་འགྲོ་གི་ཡིན་ད་ཏན་ཏན་ལབ་ཡོད་རེད། ཡིན་ན་ཡང་ཁྱོད་རང་རྨོངས་དྲགས་ནས་བུ་གིས་འགྲོ་ཡས་ཀྱི་འཆར་གཞི་ཡོད་པའི་སྐད་ཆ་ལབ་པ་དེ་ཚོ་ཁྱོད་རང་མ་ཤེས་པ་རེད་ཟེར་བ་རེད། ད་གཏི་མུག་ཆེ་ན་བུ་ཡི། གཏི་མུག་ཆེ་ན་བུ་ཡི་ནི། རྣམ་པར་རྟོག་པ་མེད་པར་ཟད་ཅེས་པ་སྟེ་ཟེར་བ་རེད། ད་བུ་གིས་ཤི་དུས་སྒང་ལ་པཱ་ལགས་ང་ཤི་གི་ཡིན་ད་ཟེར་ལབ་ལབ་ཡོད་རེད་དེ། ཁྱོད་རང་ལྐུགས་དྲགས་ནས་བུ་དེ་ནས་ཤི་གི་ཡོད་པའི་སྐད་ཆ་ལབ་པ་དེ་ཚོ་ཁྱོད་རང་གིས་ཧ་མ་གོ་བ་རེད་ཟེར་བ་རེད། འོ་ད་དེ་རེད། འདི་བཤད་པ་རེད། འོ་ན་ག་དུས་ལབ་པ་རེད། ག་དུས་ལབ། ད་བུ་གིས་ང་ཤི་གི་ཡིན་ད་ག་དུས་ལབ་པ་རེད་ཟེར་བྱུང་། དེའི་ལན་དེ་རེད། འདི་ཚེ་འགྲོ་བར་བྱ་བ། འདི་ཡི་འགྲོ་བར་སྤྲོ་བ་ཉིད། འདི་ཡི་འགྲོ་བར་སྤྲོ་བ་ཉིད་དེ། ད་བུ་དེ་ཨ་ནི་ བུ་དེ་འགྲོ་འདོད་ཡོད་པའི་སྐད་ཆ་དེ་ཟེར་བ། ད་བུ་དེ་འགྲོ་འདོད་ཟེར་ན་དེ་རེད། བུ་དེ་ཤི་ཡས་ཡིན་པའི་འཆར་གཞི་དེ། འདི་ཡི་འགྲོ་བར་སྤྲོ་བ་ཉིད་ཟེར་ན། བུ་དེ་མགྱོགས་པོ་ཤི་ཡས་ཡིན་པའི་འཆར་གཞི་དེ་ཟེར། འཆར་གཞིའི་སྐད་ཆ་དེ། རྒས་པས་སྟོན་པར་བྱེད་པ་མྱུར་ཏེ། བུ་དེ་རིམ་བཞིན་དུ་རྒས་འགྲོ་བ་དེ་གིས་སྟོན་ཚར་ཡོད་རེད། ལབ་ཚར་ཡོད་རེད། དེ་ཁྱོད་རང་ལྐུགས་དྲགས་ན་ཧ་མ་གོ་བ་རེད་ཟེར་བ་རེད། ལྐུགས་དྲགས་པ་རེད་ཟེར་བ་རེད། ད་ཡིན་དུས་ག་ལ་དེ་ནས་བུ་ཤི་སོང་ན་ཡང་བུ་ཤི་སོང་ན་དེ་ནས་སེམས་ཁྲལ་གང་བྱེད་དགོས་ཀྱི་ཡོད་མ་རེད་ཟེར་བ། ད་ག་ནས་འདི་རེད་བ། གཏི་མུག་ཕྱིར་ན་བུ་ཡི་ནི། རྣམ་པར་རྟོག་པ་མེད་པར་ཟད། ཅེས་པ་སྟེ་ཟེར་བ་རེད། བུ་གིས་པཱ་ལགས་ང་ད་མགྱོགས་པོ་ཤི་གི་ཡིན་ད་ལབ་ཡོད་རེད་དེ། ཁྱོད་རང་ལྐུགས་དྲགས་ཙང་བུ་མགྱོགས་པོ་ཤི་ཡས་ཡིན་པའི་འཆར་གཞིའི་སྐད་ཆ་དེ་ལབ་ན་ཡང་ཁྱོད་ཀྱིས་མ་ཤེས་པ་རེད་ཟེར་བ་རེད། དེ་ནས་འོ་ན་ག་དུས་ལབ་ཡོད་རེད་ཟེར་ན། འདི་ཡི་འགྲོ་བར་སྤྲོ་བ་ཉིད་དེ། ཨ་ནི་བུ་དེ་མགྱོགས་པོ་ཤི་ཡས་ཡིན་པའི་འཆར་གཞིའི་སྐད་ཆ་དེ་ཚོ་ཟེར་བ་རེད། རྒས་པས་སྟོན་པར་བྱེད་ཟེར་ན། བུ་རིམ་བཞིན་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་དེ་གིས་ད་བུ་དེ་མགྱོགས་པོ་ཤི་ཡས་ཡིན་པའི་སྐད་ཆ་དེ་ལབ་ཚར་ཡོད་དེ་ཁྱོད་རང་ཧ་མ་གོ་བ་རེད་ཟེར་བ་རེད། ད་ཡིན་དུས་དེ་ནས་བུ་ཤི་ན་ཡང་དེ་ལ་སེམས་ཁྲལ་བྱེད་དགོས་ཡས་གང་ཡོད་མ་རེད་ཟེར་བ་རེད། འདི་ལ་དཔེ་ཅིག་གསུང་གི་དང་འགྲེལ་པའི་ནང་ལ། དཔེར་ན་མི་གཅིག་ལ་བུ་གཅིག་མ་གཏོགས་མེད་པ་ཡིན་ས་རེད། བུ་གཅིག་མ་གཏོགས་མེད་པ་ཡིན་ས་རེད། དེ་ནས་བུ་གཅིག་མ་གཏོགས་མེད་པ་རེད་དེ། ཉི་མ་གཅིག་པཱ་ལགས་དེ་ད་བུ་ཁྱོད་ཅ་ལག་དེ་ཚོ་ཁྱེར་ནས་ཐག་རིང་པོ་ལུང་པ་ཅིག་རྒྱུགས་ཤོག་ཟེར་ནས་རྒྱུགས་ཤིག་ཟེར་ལབ་པ་རེད། དེ་ནས་བུ་གིས་པཱ་ཕའི་སྐད་ཆ་ཉན་ནས་ཅ་ལག་དེ་ཚོ་ཁྱེར་ནས་ཐག་རིང་པོ་འགྲོ་དུས་ཡང་གཞི་ནས་པཱ་ཕ་སེམས་ཁྲལ་བྱེད་དགོས་རེད། ད་བུ་དེ་ཁ་བྲལ་འགྲོ་ས་རེད། སེམས་ཁྲལ་བྱེད་དགོས་རེད། དཔེ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར། དཔེ་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་ཡིན་དུས་གང་ལ་དང་པོ་དེ་ནས་སྐྱེས་པའི་བུ་དེ་ཐ་མ་འབྲས་བུ་ཤི་སོང་ན་སེམས་ཀྱི་སེམས་ཁྲལ་གང་བྱེད་དགོས་ཀྱི་མ་རེད་ཞེས་པ་རེད། ལགས་སོ། ནི་ཡང་ལམ་དུ།